ཡ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཏིས་ཀོ། ཨོ་ཁེ། ཡ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་གི་ཝི་ལོག་འདི་ང་མར་བསྡད་ལྷོད་ལྷོད་བྱས་ནས་ཁྱེད་རང་ཚོ་མཉམ་དུ་སྐད་ཆ་བཤད་འོ་བསམ་སོང་ར། ད་ཕྱི་རྒྱལ་བསྡད་མཁན་མི་འདྲ་བོ་བྱས་ན་ཧ་གོ་རེད་ད། རྒྱ་གར་བསྡད་དུས་ང་ཚོ་འདི་གུང་སེང་ཟླ་བ་ཁ་ཤས་ཅིག་ག་ཅིག་ཡིན་ན་རེད། ཉི་མ་ཁ་ཤས་ག་ཅིག་ཡིན་ན་རེད། འདི་དཔེ་ཝེ་ལུ་བལ་རེད་ར། ད་ང་ཚོ་ཝེ་ལུ་དཔེ་ར་འདི་ལ། འདི་ང་ཚོ་རང་ཅག་ད་ཡང་ཕྱི་རྒྱལ་རང་ཅག་ཀུ་ལི་ལས་ཀ་འགྲོ་དུས་བི་ཧ་རི་ལས་ཀ་འགྲོ་དུས་གོ་དུས་ཡ་རང་ཅག་འགྲོ་དུས་གོ་དུས་ར། འདི་དུས་ཚོད་ཅིག་ཡོད། མོ་མེན་ཊི་ཅིག་ཡོད་ར། འོ་དེ་མིས་བྱེད་ཀྱི་རེད་ང་ཚོ། ཨ་ཤིཊ། ང་དེ་དུས་འདི་བྱས་ན་ཏག་ཏག་ཡིན། དེ་དུས་དེ་འདྲ་བྱས་ན་ཏག་ཏག་ཡིན། དེ་འདྲ་དེ་འདྲ་མེ་མོ་རི་ཀེབ་ཅར་བྱས་ན་ཏག་ཏག་ཡིན་ལབ་ཡ་ཅོ། འོ་འགྲོ་སོ། དེ་བྱས་ནས་ད་ང་འདྲ་བོ་ཅིག་བསྡད་ན་རྒྱ་གར་སླེབས་དུས། ང་ལ་སྤུན་ཀྱག་ཧང་སང་ཡ་མང་པོ་རེད། དེ་ངའི་པ་ཕ་ཕྱོགས་ནས་གཅིག་གཉིས་མ་ཞིག་མེད་ར། མོ་སི་ལི་ངའི་ཨ་མ་ཕྱོགས་ནས་སྤུན་ཀྱག་ཡ་ཡི་མང་པོ་རེད་ང་ཚོ་ར། ད་དུང་ང་རྐང་ཁ་ཤས་ཅིག་ཐུག་ཡ་རག་མ་སོང་། ཨ་ནི་ཐུག་ཡ་མ་བྱུང་རྒྱུ་ཚང་མ་ལོ་ལ་དགོངས་དག་ར། ཁ་ཅིག་ན་ན་དུས་ཚོད་དེ་ཨེ་འདྲ་འདྲ་བོ་ཅིག་ཆགས་སོང་ར། གུང་སེང་ད་རྒྱུན་རིང་པོ་བསྡད་ཡིན་ད་ང་རྒྱ་གར་ལ་ར། བཊ་ད་ཁྱོད་རང་ཚོ་ཧ་གོ་ད། མཐོང་བསྡད་ཀྱི་ར་བི་ཌི་ཡོ་ནང་ལ། ང་ས་ཆ་གཅིག་ལ་མར་བསྡད་བི་ཌི་ཡོ་འདྲ་བཟོས་ཕྱིན་བསྡད་དེ་ན། དུས་ཚོད་ཡ་འཕྲོ་བརླག་འགྲོ་གི་ད། འོ་བྱས་ན་ང་རྗེས་རྗེས་ལ་ང་དུས་ཚོད་སྟོང་པ་ཅིག་རག་ན་ང་ཡི་འདི་ཝི་ལོག་བཟོ་དགོས་བསམ་སོང་ར། ད་ད་ལྟ་འདྲ་བོ་ཅིག་ན་ད་མཇུག་སྡོམ་འདྲ་བོ་ཅིག་གང་མགོ་ནས་གཞུག་བར་དུ་ཅིག་ཡ་འོ་དེ་གི་མཇུག་སྡོམ་འདྲ་བོ་ཅིག་ངས་ཁྱོད་རང་ཚོ་ལ་ད་སྐད་ཆ་ཁ་ཤས་ཅིག་ཤེར་བྱེད་དགོས་བསམ་སོང་ར། ད་ང་རང་འདྲ་བོ་བྱས་ན་ད་ལྟ་དེ་ལ་འཆར་གཞི་ག་རེ་ལབ་ན། མར་སླེབས། སྤུ་གུ་དེ་ཚོ་ག་ཅིག་ཤོག་གུ་དེ་ཚོ་བཟོས། ཨ་ནི་མཉམ་དུ་པ་ཕ་ལ་འགྲོ། སྟོབས་ཆུ་ད་ལྟ་ངའི་སྤུ་གུ་གཉིས་ཡོད་རོ། འོ་དེ་གི་པ་ཕ་རྩ་ལ་འགྲོ། སྐད་ཆ་བཤད། ཁོ་ལ་འབྲེལ་བ་བྱེད། ཨ་ནི་ག་འདྲ་མ་འདྲ་བྱས་ནས་ད་ད་ལྟ་བསྟན་འཛིན་ཡེ་ཤེས་ཡིན་ན་རེད། བསྟན་འཛིན་སྟོབས་ཆུ་ཡིན་ན་རེད། ད་ཁོ་རང་ཚོ་འཐེན་ཐུབ་ཀྱི་འདུག་ཤོག་གུ་བཟོ་ཐུབ་ཀྱི་འདུག་ང་བསྟན་འཛིན་ཡེ་ཤེས་སྤྲད་རོགས་བྱེད་ད། འདི་ལབ་ཡ་ཆེད་དུ་ཨ་ནི་ངེད་ཀྱི་ད་བསམ་བློ་སྲིད་ཇུས་མེན་ཅིག་ཡོད་ར། ད་བེག་གྷ་རའུན་ཌི་ག་ཅིག་ཅིག་ར་འོ་འདི་རེད། ཨ་ནི་མེན་འདི་ག་རེ་ལབ་ན། རྒྱ་གར་ལ་སླེབས་ནས་ང་རང་ཨ་མ་གིས་ད་ཕར་སི་ཊི་ཊེམ་ང་ལ་རེད། ད་ངའི་ཨ་མ་གིས་འདི་དགོས་ཕ་གི་དགོས་ལབ་ཡ་དགོས་ཅི་ཡ་ཡོད་མ་རེད། ཨ་མ་སྔོན་མ་ནས་ད་སིང་གལ་མ་དར་ཅིག་རེད། ཨ་ནི་སོ་སོ་གིས་ད་པེ་ཤ་བསགས་སྟངས་ཅིག་ཨ་མ་ལག་པ་དམ་པོ་རེད། ངའི་ཨ་མ་ར། ཁ་ཅིག་ལབ་ན་དཀའ་ངལ་ཆེན་པོ་བྱས་ནས་སོ་སོ་གཅིག་པུ་གཅིག་གི་སྤུ་གུ་བཞི་ཞིག་མཉམ་དུ་ལྟ་ར་བ། པ་ཕ་ཡོད་མ་རེད། ཨ་མ་གཅིག་པུ་གཅིག་ན་ད་པེ་ཤ་ལ་ངས་དེ་ག་འདྲ་དཀའ་ལས་འདུག་ཨ་སོ་བསགས་འདུག་བཀྲམ་འདུག་ཨ་མ་དཔེ་གཟབ་གཟབ་ཅིག་ཟོན་བྱེད་ར། ཡ་ཡོད་ཟོན་བྱེད། ཟོན་བྱེད་དེ་མ་བྱེད་བྱེད་ར། ང་ཚོ་ཁང་པ་བླངས་འདུག་གོ་ད་ཨ་མ་ལ་པེ་ཤ་ཞུ་བསྟན། ཙི་མོ་ལེ། ཨོ་ཁེ། དེ་ངའི་ཨ་མ་གིས་ག་བ་ག་ས་ནས་པེ་ཤ་སེབ་བྱེད་ཀྱི་རེད། ཨ་ཡོ། སེབ་ག་འདྲ་བྱེད་ཀྱི་རེད་ལབ་ན་དེ་སྐོ་དེ་སའི་ལེན་སི་མུ་ཌི་ག་ལ་བཞག་ག་འདྲ་ཅིག་སེབ་བྱེད་ཀྱི་རེད་ལབ་ན། ང་ཚོ་ཚང་མ་ལོ་གསར་ལ་དུག་ལོག་ཉོ་གི་ཡོད། ཨ་མ་གིས་དུག་ལོག་ཉོ་མ་རེད་སོ་སོ་ལ་ར། ང་ཚོ་ཚང་མ་ལ་ད་སྤུ་གུ་དེ་ཚོ་ལ་ད་དེ་དུས་གོ་དུ་པེ་ཤ་དཔེ་མང་སྒོར་མོ་4000 4000་སྟེར་གྱི་ཡོད་ཟེར། ཨེ་འདྲ་འདྲ་བོ་ཅིག་རེད་ཤག་ང་ཚོ་ག་རེ་ཉོ་ན་ཁྱོད་རང་ཚོ་འདོད་པ་བྱེད་ལབ་ཡ་ཅོ། ཨ་ནི་ཨ་མ་སོ་སོ་གི་སྐལ་ཐོག་ཅིག་ཧོར་དེ་ཨ་མ་གིས་སེབ་བྱས་ནས་བཞག་གི་འདུག་ཨ་མ་གིས་བཀྲམ་གྱི་མི་འདུག་སོ་སོ་ག་ཅིག་བེད་སྤྱོད་བཏང་གི་མི་འདུག་ཨ་ནི་བེད་སྤྱོད་དེ་ག་དུས་བཏང་གི་འདུག་ཨ་མ་གིས། ང་ཚོ་གི་དབྱར་ཁ་ར། ས་ག་ཟླ་བ་སྐབས་སུ། ད་ང་ག་དུས་ནས་དེ་སྐད་ཆ་དེ་ལ་ར་ང་ཚིག་བཅད་ཐུབ་མེད། ག་ལེ་རེད་ད། ས་ག་ཟླ་བ་སྐབས་སུ་སྨྱུང་གནས། སྨྱུང་གནས་བསྡད་ཀྱི་ཡོད། སྨྱུང་གནས་ཀྱི་སྦྱིན་བདག་ཐོན་གྱི་རེད་ཨ་མ་གི་པེ་ཤ་དེ་ར། དེ་ནས་དེ་སེབ་བྱས་ནས་ཨ་མ་མོ་ར་བེང་ནང་ལ་བསགས་ཀྱི་ཡོད་ཟེར་ར། སྤུ་གུ་དེ་ཚོ་མིང་ལ་ཡིན་ན་རེད། སོ་སོ་མིང་ལ་ཡིན་ན། སྤུ་གུ་ཚང་མ་ལ་པེ་ཤ་ཏིས་ཏིས་ཏིས་བླུགས་ཤིག་ད་ཡ། ད་ལོ་གཅིག་ལ་ཚར་གཅིག་ད། ཆུང་ཆུང་ཆུང་100 200 100 200་ད་ང་ཚོ་གྲངས་མེད་ཡིན་པ་ཅིག་འོ་དེ་ལོ་ས་སྐྱེ་མཚམས་ལ་རེད་ད། དེ་ནས་སྙིང་རྗེ། ཨ་ཅག་མནའ་མ་འགྲོ་རེད། ཨ་ནི་ཅོ་ཅོ་རྒན་པ་ནི་དེ་དུས་ཆོས་བྱེད་མཁན་རེད། ད་གྲྭ་པ་རེད། སྤུན་ཀྱག་བུ་ཆུང་བ་ནི་ཆུང་ཆུང་རེད། ང་ལས་བེད་ཆུང་བ་ར། ད་ང་མ་ཤི་མེད་རེད། ཨ་མ་ང་རང་གཉིས་ཚོང་རྒྱབ། དབྱར་དགུན་མེད་པ་ཚོང་རྒྱབ་ཆོག་ད་རྡོ་རྗེ་གདན་འདྲ་བོ་ཅིག་ཏོ། རྡོ་རྗེ་གདན་འདྲ་བོ། སྔོན་མ་ང་ཚོ་ཚོང་རྒྱག་གི་མེད་ར་དགུན་ཚོང་། ཨ་ནི་པཱ་ལགས་དང་ཨ་མ་ཡོད་མང་པོ་འགྲོ་གི་ཡོད་ཟེར། ཚར་མང་པོ་འགྲོ་ས་ཡིན་ཟེར། ད་པཱ་ལགས་གྲོངས་ནས་བྱས་ནས་ཨ་མ་འགྲོ་མྱོང་མི་འདུག་པཱ་ལགས་ག་དུས་གྲོངས་རེད་ལབ་ན། 2000་མ་རེད་ད། 1997་རེད། གཅིག་ལ་གྲོངས་རེད་པཱ་ལགས་ར། 97་ལ་གྲོངས་རེད། སྤྱི་ཟླ་བདུན་པ་དེ་ནས་མ་ཡིན་པ་ཞིག་འཁྲུངས་སྐར་དུས་ཆེན་གྱི་སང་ཉིན་དེ་ལ་ཡིན་པ་འདྲ་བོ་ཅིག་འདྲ་བོ་ཅིག་ལ་གྲོངས་རེད་ར་པཱ་ལགས། དེ་ནས་ ཨ་མ་ད་ལྟ་བར་དུ་ར་ང་ཚོ་དགུན་ཁ་དགུན་ཚོང་རྒྱག་གོ་ར། དགུན་ཚོང་རྒྱག་ན་ཨ་ནི་སྨོན་ལམ་བརྗེད་ག་ཡོད་མ་རེད་ད། དགུན་ཁ་དགུན་ཚོང་མེད་ར་ང་ཚོ་བེ་ཤ་བསགས་ཏེ་གོ་ར། ཨ་ནི་ཨ་མ་ཅིག་འགྲོ་མྱོང་མི་འདུག་ཨ་མ་གི་ཚིག་གཅིག་ལབ་ཀྱི་མ་རེད་ང་ཚོ་ལ། ང་འདི་བྱེད་འདོད་འདུག་ང་འདི་ཟ་འདོད་འདུག་ང་འདི་གོན་འདོད་འདུག་ལབ་ཡ་ཅོ་ཨ་ནི་ཚིག་གཅིག་ལབ་ཀྱི་མ་རེད། ཨ་ནི་ཕར་སི་ཊི་ཊའིམ་ང་པེ་རིས་ལ་བསྡད་དུས་ང་ད་ཊའིམ་པཱས་སྐད་ཆ་འདྲ་བོ་བཤད་དེ་ཨ་མ་ལ་བརྙས་འདྲ་བོ་བཙལ་དེ་ཡོད། སྐད་ཆ་འདྲ་བོ་བཤད་དེ་ཨ་མ་གི་ལ། ངས་འདི་དགོས་ཨེ་འདི་དགོས་ཨེ་ལབ་བརྙས་བཙལ་ཡིན་པ་ཨ་མ་གི། ང་ལ་ཁྱེད་གང་ཅི་མི་དགོས་ལབ་ཟེར་ར། ད་མི་ཚེ་ནང་ལ་མ་ཤི་སྔོན་ལ་ལབ་ཡ་ཅོ། ང་རང་གི་འདོད་པ་ཡོད་ལབ་ཟེར་ར། རྡོ་རྗེ་གདན་ད་སྨོན་ལམ་ཡོད་ར། རྙིང་མ་སྨོན་ལམ་ཡིན་ན་རེད། དགུན་ཁ་ག་ཅིག་མཇལ་ཡས་བྱེད་དོ། སྨོན་ལམ་བྱེད་དོ། འོ་དེ་མཇལ་སྙིང་གི་འདོད་པ་འདུག་ས། མཇལ་སྙིང་གི་འདོད་པ་འདུག་ལབ་ར། ད་ཕར་སི་ཊི་ཊའིམ་ངའི་ཨ་མ་ང་ལ་ལབ་ར་ཡ། ད་ང་ཚོ་གི་སྤུ་གུ་གི་ལས་འགན་ག་རེ་ད། ཕ་མ་གི་དྲིན་ལན་འཇལ། ཕ་མ་གི་དྲིན་ལན་འཇལ་གལ་ཆེན་པོ་ར། འདི་ངས་ལབ་ཡིན་ཨ་མ་ལ། འོ་དེ་ལོ་དེ་ལ། ང་ཨ་ནི་ད་ཨ་མ་ང་ད་ལོ་ང་དགུན་ཁ་རང་ཨ་མ་ལ་འདི་སླེབས་དགོས་ལོ་ལབ། གུང་སེང་སླེབས་དགོས་ལོ་ལབ་ར། ཨ་ནི་ཨ་མ་ང་གཉིས་འགྲོ་དགོས་མི་ལ་མ་ལབ་ལབ། ད་ལྟ་ལབ་ན་ང་ཚོ་ཁ་ནས་ལབ་ན་སྡིག་པ་བསགས་ཀྱི་ད་ཁ་སྡིག་བསགས་ཀྱི་རེད་ལབ་ཡ་ཅོ། ངས་ཨ་མ་ལ་ནང་ནམ་དུ་མང་པོར་ཏན་ཏན་འགྲོ་སྐད་ཆ་སླེབས་ར། ཨ་ནི་ང་འོ་དེ་ལོ་དེ་ལ་ང་འགྲོ་ཡ་ར་ད། ཨ་ནི་ཧོབ་ཏེ་མི་ནི། ང་རང་གི་སེམས་ནང་སྐད་ཆ་དེ་བཞག་ཆོག་ད་ངས་ནམ་རྒྱུན་ལབ་མེད་ར། ང་རང་ཡིན་ན་བསམ་སོང་དགུན་ཁ་ཅིག་འགྲོ། ང་སྟོབས་ཆུང་གུང་སེང་བི་དེ་ཕྱིན། ཨ་ནི་ག་ལ་འོ་རེད་ད། ག་ལ་ཡིན་རེད། ཨ་མ་ལ་མཉམ་དུ་སར་པ་རའི་སི་བི་སྤྲད་འོ་ས། ད་ཨ་མ་ང་གཉིས་སྐད་ཆ་ཡོད་རེད། སྤུན་ཀྱག་དེ་ཚོ་ཧ་གོ་མེད་རེད། དེ་ངས་ནམ་རྒྱུན་ལབ་མེད་ར། ནམ་རྒྱུན་ཧོབ་ཏེ་མི་ནི་སྤྱི་ཟླ་8པ་ནང་འགྲོ་ཡ་ཕྱིར། སྤྱི་ཟླ་8པ་ནང་ནམ་རྒྱུན་འགྲོ་ཡ་ཕྱིར་དེ་ལ་རྒྱ་གར་ལ་གུང་སེང་འགྲོ་ཡ་ཕྱིར། དེ་སྙིང་རྗེ་ནམ་རྒྱུན་ཁོ་རང་གི་བི་ཟ་ཨེ་པ་ལའི་བྱེད་ཤོག་གུ་དེ་ཚང་མ་བྱེད་ས། སང་ཉིན་དེ་ལ་ང་ལ། པ་ལོ་ལ་ཟེར། ཁྱོད་གཏོང་པ་དང་ཁྱོད་འགྲོ་གས་ལ་ཟེར་ར། དེ་འགྲོ་གས་ལབ་པ་དང་ལམ་སང་ང་། དེ་དྲན་པ་བྱས་ཤིག་ང་རང་དགུན་ཁ་འགྲོ་ཡ་ཡིན་པ་ར། ཨོ་རེད་རེད་ལེ་ར། ད་གོ་ནི་གོ་ནི་ཁྱོ་ག་སྐྱེ་དམན་ད་ད་ལྟ་འགྲོ་དང་ང་འགྲོ་ནམ་རྒྱུན་ཡོད་ར་ཡ། ཁྱོ་ག་སྐྱེ་དམན་འགྲོ་ཡིན་ན་རྒྱ་གར་མཉམ་དུ་འགྲོ་སླེབས་ཐུབ་མི་ད། ཁྱོ་ག་ཡ་མེད་ན་སྐྱེ་དམན་འདི་ཊརན་ཝའིས་འགྲོ་ཡ་ད་ལས་ཀ་སྟོང་པ་ལྟ་ནི་ར། འགྲོ་དྲན་ཏེ་ངས་བསམ་སོང་། ཨོ་རེད་ལེ་ར། ནམ་རྒྱུན་ང་རང་གཉིས་མར་འགྲོ་རྒྱ་གར་སླེབས་པ་ད། རྟེན་འབྲེལ་བྱེད་ཤོག་འོ་ལ་ཟེར་ར། རེད་རེད་ལེ་ར། འོ་རེད་ལེ། ད་རྟེན་འབྲེལ་ག་ཅིག་བི་ཌི་ཡོ་འདི་ཚོ་ཁྱོད་རང་ཚོ་ཧ་གོ་ར། རྟེན་འབྲེལ་ལ་ཡང་ག་བར་ཆད་ཡོད། མ་རྒྱ་གར་སླེབས་ལོང་མེད་བ། ཨ་ནི་ངེད་ཀྱི་ཨ་སུ་རྒན་པ་གི་ད་ངའི་ཨ་མ་གི་ཕ་མ་གཅིག་ཨ་ཅག་རྒན་པ་ཡོད་ར། འོ་དེ་གི་བུ་ཆེ་ཤོས་དེ་གྲོངས་རེད་ཨ་རི་ལ། ཨ་ནི་ང་ཚོ་ནང་ལ་གཅིག་ཆང་ས་འགྲོ་ད་རྟེན་འབྲེལ་འགྲོ་གཅིག་བྱས་ན་ཅོག་ཙོག་འགྲོ་ད། ང་ཚོ་ཀེན་སེལ་བཏང་རེད། འདི་ནི་ང་ཚོ་བདེ་སྐྱིད་གླིང་ལ་ཆུང་ཆུང་ཅིག་བྱེད་དགོས་ལ་ད་སྤུན་ཀྱག་དེ་ཚོ་འཛོམས་བྱུང་ནས་ཁོ་ཆོག་ནི་ར། ཕ་གཅིག་སླེབས་རེད་བ། ཁོ་ག་ཅིག་ཨ་ཁུ་གྲོངས་ཤག་ད་ང་ཚོ་འགྲོ་ཡ་མི་འདུག་ཆང་ས་རྒྱག་ཡ་མི་འདུག་ཡ། ཤ་ཤུ་ལས་ད་ཆང་ས་རྒྱག་མ་རེད། གལ་ཆེན་པོ་མ་རེད། ད་ནམ་གྱིས་ལ་ང་རང་གཉིས་སེམས་ཀྱི་དགའ་ན་འགྲིག་གོ་ར། ད་འདི་ལས་གལ་ཆེ་ཡ་ཡོད་མ་རེད་ལ། ད་གཡུག་ཤོག་ལ། ད་ང་ཚོ་གཡུག་ཤར་ཡ་མེད་ད། འདི་ནི་སྙིང་རྗེ་ངའི་ཨ་མ་སེམས་པ་ཚོགས་མ་སོང་ད། ཅིག་ཡ། སོ་སོ་གི་བསམ་བློ་འགྲོ་ཡོད་ད་ང་ཚོ་སྐད་ཆ་བྱེད་དགོས་རེད། ད་འདི་གི་མར་འདི་རྡོ་རྗེ་གདན་དྲན་པ་བརྗེད་ཚར་འདུག་ལོ། ཨ་མ་ང་ཚོ་སྐད་ཆ་ད་སླེབས་ཤོག་དེ་ཨ་མ་གི་ལ་རྟེན་འབྲེལ་རྫུན་མ་ཅིག་བྱེད་ཤོག་གོ་ལ་ཆུང་ཆུང་ཅིག་ནང་ལ་ཁོ་ཨ་ཅག་དང་སྤུན་ཀྱག་བུ་མོ་ཆུང་ཨ་རི་ནས་སླེབས་ར། ཁོ་ཚོ་མཉམ་དུ་ད་ང་ཚོ་མཉམ་དུ་ཁ་བཏགས་གྱོན་ད་ནོར་མལ་ཅིག་འགྲིག་པ་བྱེད་ཡ་ཅོ། ད་དེ་ནི་སེམས་ནང་ལས་བསྡད་ཤོག་ད་དེ་ནི་ཡར་སླེབས་རེད། དེ་ངས་ནམ་རྒྱུན་ལས་ང་དངོས་གནས་བྱས་ན་ད་རྒྱ་གར་སླེབས་ཚར་ར། དངོས་གནས་བྱས་ན་ང་ཨ་མ་ལ་འདྲེ་བྱས་ན་ཨ་མ་གི་ད་འདོད་པ་དེ་དེ་བྱེད་དགོས་བསམ་སོང་། ད་ནམ་རྒྱུན་ཡོང་མ་སོང་ལེ་ར། ནམ་རྒྱུན་ལ་ད་ཁ་ཡོད་མ་རེད་ལ། དེ་ད་དེ་ལོ་གཅིག་ལྷག་ཡོད་ར། དཀའ་ལས་རྒྱབ་སོ་སོ་དཀའ་ལས་རྒྱབ་ཁྱོད་དཀའ་ལས་རྒྱབ་ང་ཡི་དཀའ་ལས་རྒྱབ་དེ་ཅི་ལ་ཁྱོད་ར་འགྲོ་ཆོག་ས། ད་དགུན་ཁ་རང་གཅིག་ལ་རྒྱུགས་ས། སྤུ་གུ་གུང་སེང་ཟླ་བ་གཉིས་བྱས་ཨ་ནི་ཨ་མ་ཡི་གནས་སྐོར་ཨེ་འདྲ་བྱེད་ས་ཡ་ཡ་ལེ། ད་2025རྫོགས། 2025ལ་རྩ་བཞི་རྫོགས། 25སི་ཊར་བྱས། ད་ཡོད་མ་རེད། ངའི་ཨ་མ་ལབ་མེད། ད་ང་25དུས་ང་ལས་ཀ་བྱེད་དེ་འདྲ་པེ་ཤ་ཏིས་ཏིས་བསགས་ཡོད་རེད། ད་ངས་ད་འགྲོ་ཡ་གི་བསམ་བློ་ཡོད་ར། ཏིས་ཏིས་བསགས་ཡོད་སྐད་ཆ་ར། དེ་ནས་ཧོབ་ཏེ་མི་ནི་ང་ན་སོང་། ཨ་ནི་ཨོ་པ་རེ་ཤན་བཏང་དེ་ཕྱིར་ཌོག་ཊར་གྱིས་ཟླ་བ་གསུམ་རེ་སི་ཊི་ག་རེ་ལབ། ཌོག་ཊར་གྱིས་ཟླ་བ་གསུམ་ལབ་པ་དང་ལམ་སང་ནམ་རྒྱུན་གྱིས་ད་ཁྱོད་དེ་ནང་ལ་བསྡད་བསྡད་ན་ཁྱོད་སེམས་ནང་ལ་སེམས་ཁྲལ་སྡུག་བསྔལ་འདྲ་མ་འདྲ་སླེབས་བསྡད་ཀྱི་འདུག་ཨ་ལ། ད་ང་ཚོ་ཡོད་ན་བསྡད་ན་ཅིག་ཡོད་ཨ་སེམས་ཁྲལ་སླེབས་བསྡད་ཀྱི་འདུག་ཨ། ཨེ་འདྲ་མ་བྱེད་ལ། ཁྱོད་རང་མར་རྒྱུགས་ལ། ཨ་མ་རྩ་ལ་རྒྱུགས་ལ་ཟེར་ར་མ། ཟླ་བ་གསུམ་གུང་སེང་འདུག་ཨ་ལ། སྟོང་པ་འདུག་ཨ་ལ། མར་རྒྱུགས་ལ་ཟེར། ཨ་ནི་ཨ་མ་རྩ་ལ་རྒྱུགས། ཨ་མ་མཉམ་དུ་གནས་སྐོར་ཤོག་སྟོབས་ཆུང་མཉམ་དུ་དུས་ཚོད་སྐྱེལ་ཤོག་ཨ་ནི་མར་རྒྱུགས། ཁྱོ་ག་མཉམ་དུ་སྐད་ཆ་བཤད་ཤོག་ལ། ད་ཁྱོ་ག་ངེད་ཀྱི་ཁྱོ་ག་རྙིང་པ་ད་སྤུ་གུ་གི་པ་ཕ་ཡོད་ར། ཁྱོ་ག་ད་ལབ་ཡ་མེད། ད་སྤུ་གུ་གི་པ་ཕ་ལབ་དགོས་ར། སྤུ་གུ་གི་པ་ཕ་ལ་ཨ་ནི་སྐད་ཆ་བཤད་ཤོག་ལ། མར་འགྲོ་ནས་ཤོག་གུ་དེ་ཚོ་བཟོས་ཁྱོད་རང་ར། དྲི་བ་དྲིས་ལན་དྲིས་ཁྱོད་རང་གཉིས། དྲི་བ་བྱིས་ལ། ཤོག་གུ་དེ་འཐེན་ཚར་ན་སྟོབས་ཆུང་དང་སྤུ་གུ་གཉིས་ཆ་ཡར་སླེབས་འགྲོ་གི་རེད་བ་ལ། སྤུ་གུ་གཉིས་ཆ་ཡར་སླེབས་ཚར་ན། ག་ གལ་ཆེན་པོ་མ་རེད་ལ། ང་ཚོ་ལ་ཕན་ཐོགས་ཀྱི་རེད། ང་ཚོ་ལ་གཅིག་བྱེད་ཀྱི་རེད། གལ་ཆེན་པོ་མ་རེད། ཕན་ཐོགས་ལཱསི་ལ་ཁྱོ་ག་སྐྱེ་དམན་རེད་ལ། འཆམ་པོ་གལ་ཆེ་ཤོས་དེ་ཁྱོ་ག་སྐྱེ་དམན་གྱི་ད་དེ་ཡོད་ར། སི་ཅུ་ཨེ་ཤན་འདི་ད་ངེད་ཀྱི་སེམས་ཀྱི་སྐད་ཆ་ཡིན་ན་ངའི་སྤུ་གུ་ལ་ནི་ག་རེ་ཆོག་རེད། ངའི་སྤུ་གུ་མགོ་ཚུགས་མ་བྱིན་འདུག་མ་རེད་ར། ཨ་ནི་ཁ་ལ་འོར་ད་རྣམ་རྒྱལ་ལ་ལབ་ན་རྣམ་རྒྱལ་གྱི་མགོ་ཚུགས་ནས་ང་ལ་ཨན་ཌར་སི་ཊེན་ཌི་བྱེད་འདུག་ར། རྣམ་རྒྱལ་ཁོ་རང་གི་སེམས་ཀྱི་སྐད་ཆ་ཡིན་ན་ཁོ་གིས་ང་ལ་བཤད་ན་ངས་ཁོ་ལ་ཨོ་ཀེ་ཁྱོད་འདི་དཀའ་ངལ་འདུག་དེ་འདྲ་འདྲ་བརྩི་ཐུབ་ར། རྣམ་རྒྱལ་ང་རང་གཉིས་གལ་ཆེ་ཤོས་སྤུ་གུ་སྙིང་རྗེ། སྤུ་གུ་གི་མི་ཚེ་དེ་གལ་ཆེན་པོ་རེད། སྤུ་གུ་མི་དེ་གཅིག་སླེབས་ཚར་ན་མི་ཚེ་ཡག་པོ་ཆགས་ཚར་ན་ཁོ་རང་པ་ཕ་ལ་ལྟ་གི་ཡོད་ན་རེད། ཕ་མ་ཨ་མ་ལ་ལྟ་གི་ཡོད་ན་རེད། དེ་སྤུ་གུ་གི་ལས་འགན་རེད་ལ། ང་ཚོ་གི་བྱེད་ཐུབ་མ་རེད་ལ་ཟེར། དེ་ལ་ཁྱོད་རང་མ་རྒྱུག་སྤུ་གུ་གི་མི་ཚེ་བཟོ་ཡས་དེ་ང་ཚོ་ལས་འགན་རེད་བ། ད་ཁོ་ཚོ་ང་ཚོ་ལ་ཕན་ཐོགས་ཀྱི་འདུག་ཨེ་མི་འདུག་ཨེ་ལབ་ཅོ། དེ་སྤུ་གུ་ག་ལ་རག་ལས་ཀྱི་རེད་ལ། ད་ཁྱོད་རང་གི་ལས་འགན་ག་རེ་ལ། མ་འགྲོ་ཨ་མ་ལ་དུས་ཚོད་སྤྲད། སོ་སོ་སྤུ་གུ་ལ་དུས་ཚོད་སྤྲད། ད་དེ་ལ་ཁྱོད་རང་མ་རྒྱུག་ལ། འོ་རེད་ལ། ད་ང་བི་ཟ་ལེན་ཚང་མ་བྱེད་རྒྱ་གར་སླེབས་ཤག་ད་དེ་ནས་སླེབས་ནས་སི་ཊར་ཊིང་ནས་ང་རང་ཁྱོ་ག་དེ་ལ་ཕོན་བཏང་སྟེ་ནམ་བར་སིམ་རྒྱ་གར་སིམ་འདྲ་མ་འདྲ་ཉོས་ནས་ཁོ་ལ་ཕོན་བཏང་། ག་འདྲ་མ་འདྲ་ཅིག་སྐུ་མཁྱེན་སྐུ་མཁྱེན་འབྲེལ་བ་བྱེད་རོགས་བྱེད། ད་སྐད་ཆ་གལ་ཆེ་ཡིན། སྐུ་མཁྱེན་སྐུ་མཁྱེན་དེ་ཡ་ཁོ་རང་རྒྱག་རོགས་བྱེད་མི་འདུག་ཡ་ཁོ་རང་རྒྱག་རོགས་བྱེད་མི་འདུག་ད་ག་ཅོར་ད་ང་སྤུ་གུ་ཤུ་གུ་བཟོ་དགོས་རེད། ད་ང་དཀའ་ངལ་ཡོད་རེད། ད་ང་མགྱོགས་པོ་སྟོབས་ཆེ་དེ་ཆུང་དྲགས་འདུག་ད་ད་མགྱོགས་པོ་ཅིག་ཡ་ཅིག་སླེབས་ཤག་ན། ཁོ་རང་དེ་ལ་ཡིན་ན་སྐད་ཡིན་ན་ཤེས་ཡོན་དང་སློབ་སྦྱོང་ཤེས་ཡ་ལས་སླ་བོ། བསྟན་འཛིན་ཡེ་ཤེས་འདྲ་བོ་ཡིན་ན་ད་17་18་སླེབས་འགྲོ་རེད། ད་ལོ་གཅིག་མ་ཤི་ལ་མེད། དེ་སྔོན་ལ་ང་ཚོ་མགྱོགས་པོ་མགྱོགས་པོ་ཅིག་འཐེན་ཐུབ་ན་སྤུ་གུ་གི་མི་ཚེ་དེ་འགྲིག་འགྲོ་ར། ད་འོ་དེ་དྲན་རེད་ང་རང་། འདི་ཡ་ཅིག་སླེབས་ཆོག་ན་སྤུ་གུ་ཚང་མ་ཡི་མི་ཚེ་ཡག་པོ་ཆགས་འགྲོ་གི་འདུག་ཡ་འོ་དེ་བསམ་བློ་བཏང་ད་ང་མ་རེད། ག་བ་ཡོད་རེད་ཡེ་ཤེས་རྒྱ། ཕོན་ག་ཚོད་བཏང་ན་བཀྱག་གི་མི་འདུག་ར། བཀྱག་དུས་དང་པོ་བཀྱག་པ་དང་ངའི་སྐད་གོ་བ་དང་སེལ་གི་འདུག་ར། བི་ལོག་བཏང་གི་འདུག་ར། ད་ང་འདྲ་བོ་བྱས་ན་ག་རེ་དྲན་གི་འདུག་ལབ་ན། ད་ཁོ་དང་ང་འདྲ་བོ་བྱས་ན་ད་ངའི་སྤུ་གུ་གི་པ་ཕ་འདྲ་བོ་དེ་ཡིན་ན་ང་འདྲ་བོ་བྱས་ན། སྔོན་མ་སྔོན་མ་དུས་ཚོད་གཅིག་ལ་ང་རང་གཉིས་དཔེ་དགའ་པོ་རེད། གཅིག་གིས་གཅིག་ལ་དགའ་ནས་ད་ཆང་ས་རྒྱག་རྒྱུ་རེད། དགའ་ནས་ནང་མི་གི་ཁ་མ་ཉན་ནས་ཆང་ས་རྒྱག་རྒྱུ་རེད། ད་ནང་མི་གི་ཛ་བར་དསྟི་བྱེད་རྒྱུ་རེད་མ་རེད་ད། ཆང་ས་དགའ་ནས་རྒྱག་རྒྱུ་རེད། ང་འདྲ་བོ་བྱས་ན་ཁོ་ལ་སྨྱོན་པ་འདྲ་བོ་དགའ་གི་ཡོད། ཁོ་རང་འདྲ་བོ་བྱས་ན་ང་ལ་སྨྱོན་པ་འདྲ་བོ་དགའ་གི་རེད། ང་གོ་གི་ཡོད། བཊ་སི་ཅུ་ཨེ་ཤན་ག་རེ་ཆགས་རེད་ལབ་ན། ཁོ་རླུང་ཚ་བོ་སྣ་ཐུང་ཐུང་། ཨ་ནི་ང་རང་འདྲ་བོ་བྱས་ན་སྣ་ཐུང་ཐུང་ཡོད་ད་ཡང་ང་ཡག་པོ་དཔེ་ཡོད་འདི་ལེགས་མོ་སྣ་ཐུང་ཐུང་དཔེ་ཡོད་ང་ཡི། བཊ་ར་ང་ཁོ་གི་མཉམ་དུ་ཆང་ས་རྒྱག་ནི་ང་རང་ལ་ཕྲུ་གུ་གཅིག་སྐྱེས་ཡོད་རེད། སྤུ་གུ་གཅིག་སྐྱེས་ཡོད་རེད། བུ་མོ་གཅིག་ར་བ་དེ་དུས་བསྟན་འཛིན་ཡེ་ཤེས་ཡོད་རེད། སྤུ་གུ་ལ་བསམ་བློ་བཏང་དགོས་ར། ཁོ་གིས་ང་ལ་རྡུང་ན་རེད། ཁོ་གིས་ང་ལ་ག་རེ་བྱེད་ན། ནང་ནས་ལོ་10་གི་རི་ལེ་ཤན་ཤིབ་དེ་སྔོན་ལ་ང་ཚོ་ལོ་གཉིས་གསུམ་ང་ཚོ་སྐད་ཆ་བཤད་སྐོར་ད་ལོ་དགའ་བོ་འགྲོ་རེད། ཆང་ས་རྒྱག་ནས་ལོ་10་གི་དུས་ཚོད་ཅིག་ར་དེ་དཀྱིལ་མ་ལ་ང་འདྲ་བོ་བྱས་ན། ཚར་10་ཁོ་གིས་ང་ལ་10་ད་ཚད་ཀྱི་མ་རེད། ད་10་ངས་ད་གྲངས་ཀ་བཟོ་ཡས་ཆེད་དུ་ལབ་ཀྱི་ཡོད་ད། དེ་ལ་ང་ལ་ནང་ནས་པིར་ཚར། ད་དེ་གྲོང་སྡེ་གི་མི་ཁ་ཤས་ཅིག་ཧ་གོ་གོ་ར། ང་ལ་ཚར་ག་ཚོད་པིར་ཚར་རེད། ཚར་ག་ཚོད་ང་ནང་ལོགས་ལོག་ཚར་རེད། ད་སི་ཅུ་ཨེ་ཤན་ཨེ་འདྲ་ཅིག་ཆགས། ད་ཁོ་རླུང་ཅིག་ཟ་ར་ཅིག་སི། དྲན་པ་འཐོར། ར་དམ་པ་འགྲོ་སི་ཕྱི་ལོགས་ཀོ་ཀོ་ནཊ་སྡོང་པོ་ཡན་ཆད་འགྲམ་ལ་རི་དེ་སྐོར་དེ་ནི་བཀྱག་ནི་ང་རང་སྐྱེ་དམན་ཅིག་ནི། ཁྱོ་ག་ཅིག་ཇི་གོ་གར་སོ་ར་ད་ཁྱོ་ག་མ་ར་སི་ཊིལ་ང་ཁོ་ལ་བཀྱག་ནི་ནང་པ་དུ་བཀྱག་ནི་ཁྱི་ལས་ཉུང་ར། དཀའ་ངལ་འདི་ཁ་ལས་ཁག་པོ་སྐབས་སུ་ང་རང་ནང་མི་ལ་ལབ་མེད་ར། དྲང་པོ་ཤོད་ལོ་མང་པོ་ཅིག་ད་ང་ནང་མི་ལ་ཡི་ལབ་མེད། ཕར་སི་ཊི་ཊའིམ་ང་ལ་ཐུག་གི་འདུག་ཁོ་གིས་ང་ལ་ཕར་སི་ཊི་ཊའིམ་ང་ལ་བསྟན་འཛིན་ཡེ་ཤེས་ལོ་2་མ་ཟིན་ཙམ་རེད། ཁོ་ཕར་སི་ཊི་ཊའིམ་ང་ལ་ལག་པ་དང་པོ་བརྐྱངས་འདུག་ང་ཚོ་ཌའི་ལོག་ཡོད། ཕར་སི་ལག་པ་དང་པོ་བརྐྱངས་ན་ཨ་མ་ལབ་དགོས་རེད། ཕ་མ་ལབ་དགོས་རེད། ཨ་ནི་འདི་ཁ་བཙུམ་བསྡད་ཡོད་མ་རེད། ཨ་གེན་སི་བྱེད་དགོས་རེད་ལབ་ར། ངས་ཨ་གེན་སི་བྱེད། ད་དེ་མོ་སི་ལི་ངས་ཅིག་ཡུ་ཊུབ་པར་ཡུ་ཊུབ་པར་ལ་དེ་ཡུ་ཊུབ་ཀྱི་སབ་སི་ཀ་རའི་བར་རྙིང་པ་འདྲ་བོ་བྱས་ན་སྒྲུང་ཧ་གོ་གོ་ར་ངས་ག་ཅི་ར། ཁྱེད་ཚོ་གསར་པ་འདྲ་བོ་བྱས་ན་མོ་སི་ལི་ཧ་གོ་མ་རེད། ད་རྙིང་པ་རྙིང་པ་ལ་འགྲོ་གི་འདུག་ར། ཕར་སི་ཊི་ཊའིམ་ངས་ལབ་ཡིན་པ་ཨ་མ་ལ། དེ་དུས་ངའི་ཨ་མ་སིང་གལ་མ་དར་རེད། ད་དེ་དུས་སྔོན་མ་སྔོན་མ་སྐད་ཆ་ར། 2008 9 10 2010་གི་སྐད་ཆ་ཡིན་པ་འདྲ་བྱས། 2010་ཡིན་པ་འདྲ་བྱས་སོང་། ང་ཚོང་རྒྱག་ས་ཇེ་པུར་རུ་འགྲོ་ར། ཕར་སི་ཊི་ཊའིམ་ཁོ་ང་ལ་གདོང་པ་སྒང་ལ་གཞུ་ར། འགྲམ་པ་སྒང་ལ་ནའུ་ཅིག་གཞུ་ཡ་ཅིག་ཨམ་ཅོག་ཝིང་ལབ་ཡ་ཅིག་ཨེ་འདྲ་ཅིག་གཞུས་ས། དེ་དུས་ང་ཕར་སི་ཊི་ཊའིམ་རླུང་ཚ་ང་ད་ལྟ་བར་དུ་ང་རང་ནང་འགྲོ་བྱས་ན་ང་རང་འགན་འཁྱེར་ནས་ང་རང་ཨ་མ་ང་རང་གཉིས་ཚོང་རྒྱབ། ང་རང་གཉིས་འགན་འཁྱེར་ནས་ངའི་ཨ་ཅག་དང་མནའ་མ་འགྲོ་ས་སྤུན་ཀྱག་བུ་ཆེ་དང་ཆུང་བ་གཉིས་ཆ་ལ་པེ་ཤ་བསྐུར་ཡ་ན་ག་རེ་བྱས་ན། ཨ་མ་ང་གཉིས་ཆུ་བོར་ད། ཨ་མ་ང་གཉིས་ཚོང་རྒྱག་པར་དཔེ་ད་ང་འགྲོ་འགན་འགྲོ་ཅིག་སླེབས་དུས་ར། ཨ་མ་ང་གཉིས་ཀྱི་ཨ་མ་ང་གཉིས་ད་པ་ཕ་མ་འགྲོ་ཡ། ཨ་མ་ང་གཉིས་འགན་འཁྱེར་ནས་སླེབས་ཡོད་རེད་ཚང་མ་ར། ད་ང་ཨེ་འདྲ་ཅིག་བསྡད་འདུག་འདུག་ང་རང་འགན་འཁྱེར་བསྡད་ཡོད་རེད། ཏག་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 ཧོབ་ཏེ་མིན་ང་ལ་ཨེ་འདྲ་འགྲོ་ལྟར་ཕྱིན་ན། སྒོམ་ཐུབ་མ་ར། ང་འགྲོ་ཅིག་ན་ད་ཁོང་ཁྲོ་ཚ། དེ་དུས་ང་མ་ནོར་ཀ་ནི་འདྲ་བོ་དང་ཨ་ནི་གཅིག་འདྲ་བོ་ཡ་ས་ཅི་ཀ་ནི་འདྲ་བོ་འདི་སབ་ད་ནི་འདི་ཡོད་མ་རེད། དེ་དུས་ཨེ་འདྲ་འདྲ་བོ་སྐད་ཆ་འདྲ་བོ་ད་དེབ་འདྲ་བོ་མང་པོ་ཀློག་གི་ཡོད་ང་། དེ་དུས་ལབ་ཡོད་རེད། चुप मत बैठो འདྲ་བོ་ལབ་ཡོད་ད་ཡ། དང་པོ་ལག་པ་བརྐྱངས་དུས་ཡོད་ལུང་སོང་། ང་ཏ་རེ་ཁོ་རང་ང་རང་ཨ་མ་ལ་ཕོན་བཏང་ཡིན་ར། སྙིང་རྗེ་ངའི་ཨ་མ་སིང་གལ་མ་དར་ར། དེ་དུས་དེ་དུས་ཀྱི་སྐད་ཆ་ར། ད་ལྟ་དེ་ཚོ་ད་ཚང་མ་ཡ་མེད་འགྲོ་ནོར་མལ་ར། སིང་གལ་མ་དར་སིང་གལ་ཕ་དར་ལ་ནོར་མལ། སྔོན་མ་དེ་ཚོ་མ་ར། དེ་དུས་ངའི་ཨ་མ་གི་ཁ་ལ་རེད། ད་ལོ་ལེན་ན་ད་ལས་ཡོད་རེད། བཊ་ངའི་ནང་ལ་ད་མནའ་མ་ཡོད་ར། ང་ཚོ་དེ་དུས་སྤུན་ཀྱག་བུ་ཆུང་བ་ཆང་ས་རྒྱག་ཚར། ད་ནང་ལ་མནའ་མ་གཅིག་སླེབས་དུས་རེད། མནའ་མ་ཡི་སྡུག་ཅག་ཡོད་རེད་ལབ་ཀྱི་མེད་ད། ནང་ལ་ད་ཕྱི་གི་བུ་མོ་གཅིག་སླེབས་དུས་ང་ཚོ་ནང་གི་བུ་མོ་འཆམ་གྱི་མ་ར་བ། ཁོ་གཉིས་སྤུན་ཀྱག་མ་ར་བ། ང་གཉིས་སྤུན་ཀྱག་སྤུན་ཀྱག་འཆམ་གྱི་མེད་ར་ཨ། མནའ་མ་དང་ད་སྤུན་ཀྱག་བུ་གི་སྐྱེ་དམན་ག་བ་འཆམ་གྱི་ར། སྐྱེ་དམན་ལ་ད་སྤུན་ཀྱག་བུ་མོ་དང་དེ་ག་བ་འཆམ་གྱི་ར། འཆམ་གྱི་མ་ར། སོ་ཨ་མ་གིས་འདི་དྲན་བྱུང་། ད་ནང་ལ་མནའ་མ་ཡོད་རེད། ད་ཁྱོད་རང་ལོ་ལེན་ན་ཡག་པོ་ཡོད་མ་རེད། ཨ་ནི་ཁྱོད་རང་ལོ་ལེན་ན་བུ་མོ་དེ་ཁྱེར་ནས་ལོ་ལེན་གྱི་རེད། ཨ་ནི་ཁྱོད་རང་ལ་མི་དེ་ཚོ་ག་ལབ་ཀྱི་རེད། ད་བུ་གུ་དེ་གི་པ་ཕ་སུ་རེད། མོ་དེ་རེད་ཕ་གི་རེད། ཨ་ནི་མི་དེ་ཚོ་སྐད་ཆ་མང་པོ་བཟོ་གི་རེད་ལབ་བྱུང་། ད་ང་སེམས་མེད་བསམ་སོང་། ང་འགྲོ་ན་འགྲོ་ཆོག་མི་འདུག་ང་རང་ནང་ལ་འགྲོ་ན་འགྲོ་ཡ་མི་འདུག་ར། ད་ང་ཅ་ལག་ཁྱེར་འགྲོ་བཞིན། རླུང་རྟ་ཡོད་ས་ཅིག་འགྲོ་བ་ཕྱིན་པ་ཡ། ད་ག་དུས་ཁོ་ཚོ་ང་ལ་སྐད་རྒྱག་གི་རེད། ག་དུས་ང་ལ་སྐད་བཏང་གི་རེད་བསམ་ནས་ཡ་སེམས་པ་ནང་འདི་ཡ་རིང་ད་ངའི་ཨེག་སི་སྤུ་གུ་གི་པ་ཕ་ད་སྐད་བཏང་མེད་རེད། ཁོ་གི་ཅོ་ཅོ་རྒན་པ་ཅིག་རེད། འོ་དེ་ང་ལ་སྐད་སྐོར་རྒྱག་ནང་ལ་ཤོག་ལབ་ཟེར་ར། ཚར་གཅིག་ལབ་པ་དང་ལམ་སང་འཛུལ་རེད། མཉམ་དུ་ཡིན་ད་ང་ལ་འགྲོ་ས་ཡོད་མ་རེད་ད། ཨའི། སོ་སོ་ལ་འགྲོ་ས་ཡོད་མ་རེད། སི་ཊིལ་ང་ར་ད་སེམས་པ་སེམས་འགྲོ་བ་ཕྱིན་ད་སོ་སོ་གི་ད་ག་ལབ་དགོས་རེད་ད། ཨི་གོ་ལབ་དགོས་ར། ཨི་གོ་འདི་ར་ཡ་ཧར་ད་ག་ལབ་དགོས་རེད་ད། ཨེ་འདྲ་འགྲོ་ཅི་རེད་ཤི་ད། ཊོ་ཊལ་ང་ར་སྐད་རྒྱག་གི་རེད་བསམ་སྒུག་བསྡད་ཡིན་པ། པོར་ཤ་ཤ་སྐད་རྒྱག་ས་ལོ་ལེན་པ། སེམས་པ་ད་ཕ་ཅིག་ཡ་ལས་ཅོ་འགྲོ་ས་ཡོད་མ་རེད། སོ་སོ་ཕ་མ་རྩ་ལ་འགྲོ་ཡ་ཡོད་མ་རེད། རང་ཅག་ལོག་འགྲོ་ཡིན་ར། འདི་ནི་ཁོ་གིས་འདི་བསམ་མེད་ཅོ། ད་ངའི་ཨ་མ་གིས་སྐད་ཆ་བཤད་མེད་རེད། ཨ་ཅོ་ཅོ་གིས་ད་སུ་ཡང་གིས་ཕོན་བཏང་མེད་རེད། ངའི་ཁྱོ་ག་ལ་ཁྱོ་གི་དུང་ཡིན་པ་ངའི་བུ་མོ་ལ་ལབ་ཅོ། ཚིག་བཅད་ལབ་མེད་རེད། བཟའ་ཚང་དཀྱིལ་མ་ལ་ཡོང་གི་རེད། ཨ་ནི་སྐྱེ་དམན་ལབ་མཁན་དེ་ཉལ་ཐ་ས་བསྡད་རེད། ཁྱོ་ག་ལབ་མཁན་དེ་ལྟར་གི་རེད། ནོར་མལ་རེད། སྐྱེ་དམན་ལབ་མཁན་དེ་དགོས་མེད་རེད། སྐྱེ་དམན་ལབ་མཁན་དེ་འགྱུར་བ་བཏང་དགོས་རེད། ལབ་ནས་སྐད་ཆ་འགྲོ་ཁྱིམ་དེར་ད་ཨ་ནི་འགྲོ་ཅི་ལབ་ཆ་འགྲོ་ཅི་ལ་ཧ་ར་ང་ལ་ཨ་མ་གི་ད་ང་སྒོམ་ནི་དེར་ད་ཁོ་པར་གི་ལ་ཡང་ཆོག་ད་ཅིག་ལྟར་ཚར་རེད། ནང་མི་ནི་ལབ་མཁན་མི་འདུག་དེ་ནི་གཅིག་པོ་རེད་ཤག་འདི་ལ་ནི་ག་རེ་བྱེད་ཀྱི་འདུག་བསམ་མེད་ཅོ། ཨ་ནི་ནང་ནས་མ་ཅིག་སའུཐ་ལ་སླེབས་ར། ཨ་ནི་ཆུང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 ་ལ་ལག་པ་བཀྱག་ཡས་འགྲོ་དང་བྱིང་རྩི་འཇུ་ཡས་འགྲོ་དང་ཡ་བཀྱག་བཞག་ཡས་འགྲོ་དང་ལྟར་ཡས་འགྲོ་དང་ཨ་ནི་ར་བཟི་དུས་ལག་པ་བཀྱག་ཡས་འགྲོ་དང་ཨེ་འགྲོ་ད་ནོར་མལ་ཆགས། ད་ནང་ནས་ཧོབ་ཏེ་ནས་མ་ཐོན་རྒྱུ་ཁྱོད་འགྲོ་ས་ནང་ནས་མ་ཐོན་ལ་ཡོད། འགྲོ་ས་ནི་ཡོད་མ་ར། འགྲོ་བྱེད་ཡོད་ར། མ་སུན་ད་ན་འགྲོ་ཡ་རང་ཅག་ལོ་ལི། ཡ་རང་ཅག་མ་ལོ་རང་ལོ་ར། ཡ་རང་ཅག་ལོ་ལི། སྐབས་རེ་ཁོ་གི་ཤོག་འགྲོ་ལེགས་རེད། ཁོ་རང་ལེན་ག་ལེགས་རེད། ལེན་ག་ད་སླེབས་མ་མྱོང་ཁོ་ག་ཁོ་རང་གནམ་ཐང་བར་དུ་ལེན་ག་ལེགས་རེད། ད་པ་ཅོ་ད་ར་ནི་ཡིན་ན་རེད། སུན་ད་ན་ག་ནི་ཡིན་ན་རེད། འདི་བར་དུ་ག་ལ་གོ་རེད། སྦེང་ལོར་བར་དུ་ང་རང་ང་རང་ལོ་ལེགས་ཁོ་ལེན་ག་ལེགས་ཀྱི་ཁོ་ར་མ་རེད་ར། ཁོ་ཞེ་གོ་ར་ད་ནང་མི་གི་བི་ཅིག་ལེགས་རེད། འོ་དེ་དུ་ང་ཨེ་འདྲ་དྲན་གྱི་འདུག་ད། ཀ་ཤི་ལས་ཅོ། ཨ་མ་དེ་དུས་དུས་ཚོད་ལ་ངའི་ཨ་ཅག་ངའི་ཅོ་ཅོ། ངའི་ཨ་མ་ཁོ་ཚོ་གི་ར། དེ་དུས་དུ་ཅིག་ལ་ཐུག་ཡོད་ན། ཞེད་སྣང་མེད་ན་སྐྲག་སྣང་ཅིག་བསྡད་ཀྱི་ར། མི་འདི་ལ་དྲན་གྱི་འདུག་ད། ད་ག་ལ་འོར་ད་ལ་ན་བི་ར་རྗེས་ལ་ང་ཉན་གྱི་འདུག་ར། མ་ལ་ཨེ་བི་ང་ཉན་གྱི་འདུག་ཨའི་ཤ་དགོངས་དག་ག་བ་ནས་སྐོར་ར་རྒྱག་ན་ཡང་ང་ཉན་གྱི་འདུག་ཊོ་ཊལ། So that's why ང་ཡིས་ད་སེམས་པ་སྒོམ་ནས་བསྡད་དེ་འདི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 ་བྱས་ནས་ཨ་ནི་2015་ལ་སྟོབས་བཅུ་ངའི་ཁོག་པ་ནང་དེར། ང་དེ་དུས་ཨི་ཝི་ལེཇ་གི་རྒྱགས་དཔོན་ར། སྟོབས་བཅུ་ངའི་ཁོག་པ་ནང་དེ་ད་ང་བསམ། ད་ངའི་ཁོག་པ་ནང་བུ་ད་བུ་གཉིས་པ་སྐྱེས་ན་ཁྱོ་ག་དེ་ཡར་རྒྱས་འགྲོ་གི་རེད་ལབ་ཡ། མི་དེ་ཚོ་ཌའི་ལོག་འགྲོ་ཡ། གཉིས་པ་འགྲོ་ན་ཡར་རྒྱས་འགྲོ་གི་རེད་ལབ་ཡ་ཅོ། ག་ཡར་རྒྱས་འགྲོ་གི་རེད་བསམ་ཟེར་ར་གང་ལས་འདུག་ག་ཕྲུ་གུ་དེ་2016་ལ་སྐྱེས་རེད་བ། དེ་ནས་དྲུག་པ་རུ་ཤོར་རེད་ལེ་རོ་ཆུང་ད་ནང་ཚུགས་རོ་ཡོ། ཕེ་མི་ལི་གི་པོ་རོབ་ལེམ་ཡོད་མང་པོ་ཡོད། ཨེ་འདྲ་འདྲ་འཁྲུག་པ་ཤོར་ཨེ་འདྲ་བྱེད་ད་ཚར་ད། དེ་རྗེས་ལ་ཁོ་ཚོང་རྒྱག་ས་སླེབས་ད་ངས་ང་ཚར་གཅིག་ལོ་རང་འཇགས་ཡང་ཁོ་དགོངས་དག་ལབ་ལན་ཀ་སླེབས་མེད། ངས་ལན་ཀ་སླེབས་འོ་ཡོད་ལན་པ། ཅོན་ཏ་འོ་དུ་དུ་ཁོ་ཅོན་ཏ་ར་མ་རེད་ང་དུ་དུ། ཅོན་ཏ་ར་རེད་འོ། ཅོན་ཏ་ར་ལན་ཀ་སླེབས་ན་ཨ་ནི་ངའི་ནང་མི་ཚང་མས་སྐད་ཆ་བཤད་ཡོད་རེད་བསམ་སོང་ང་ར། ཨ་མ་གི་བི་ལ་ཁོ་ལན་ཀ་སླེབས་ན་ང་ཚོ་སྐད་ཆ་བཤད་འོ་ཁོ་ལ་ད་རྫིག་རྫིག་བཏང་དགོས་ན་ར་ག་རེ་ལབ་དགོས་ན་ད་སྙན་པོ་ལབ་དགོས་ན་སྡུག་པོ་ལབ་དགོས་ན་ག་རེ་ལབ་དགོས་ན་ད་ང་ཚོ་ལྟ་དགོས་ལ་ར། འོ་ན་ད་ཁོ་ནག་ཚ་རེ་ལན་ཀ་སླེབས་མེད་ཁོ་ངུ་པ་ཨེག་ཊིང་བྱེད་ང་ལ་ད་དཔེ་དགའ་གི་འདུག་དགོངས་དག་ཨེ་འདྲ་ལབ་ཡ་རང་ཅག་སྐད་དང་ཡ་རང་ཅག་འགྲོ། ཡ་རང་ཅག་སླེབས་ར་ཡ་རང་ཅག་ཞིག་མི་ཡར་གི་ཅེ་འགྲོ་མི་འདུག་ཡར་གི་མ་འགྲོ་ར་མུ་གོ་གར་ས་དེ་མིན། ཟླ་བ་གསུམ་གཅིག་ཟླ་བ་གཅིག་དང་ཕྱེད་ཀ་མ་ཞིག་བསྡད་འོ་མེད་ར་ང་སྤྱི་ཟླ་8པ་ལོ་སླེབས་ར་9་10ལ་ནི་ཚོང་ལ་འགྲོ་གོ་ར་མི་ཚང་མ། ཨ་མ་གི་ལ་སྟ་ཁྱོད་རང་ཟླ་བ་གཅིག་དེ་དུས་ང་ལག་པ་མགོ་ནས་བརྐྱངས་ར་བརྐྱངས་ནས་ངའི་ཨ་མ་ལ་ལབ་ཡིན་པ་ད་ང་ནང་མི་ལ་ངོ་ཚ་གི་ར་ནང་མི་ལ་མ་ལབ་ནི་ང་ལོག་འགྲོ་ར་ད་ཁོ་ཚོ་གི་ལབ་ན་ལན་ཀ་སླེབས་ཀྱི་རེད། ཨ་ནི་ཁྱོད་ར་བསྡད་ཨ་ནི་རྒྱུག་ལ་ཁོ་ལན་ཀ་མ་སླེབས་བར་དུ་མ་འགྲོ་ཨ་ལ་ར་ཨ་མ་དང་ཅོ་ཅོ་ཁོ་ཚོ། ཡོད་མ་རེད་ང་། ཁོ་སྙན་པོ་སྙན་པོ་བཤད་ང་སྒུག་ང་བྲོས་འགྲོ་ནང་མི་ལ་མ་ལབ་ནི། ལྡི་ལི་འགྲོ་གི་རྫུན་མ་ཅིག་ལབ་ར་བད་ཀོར་ཕར་སླེབས་ནི་ངའི་ནང་མི་ཧབ་ཏ་གཅིག་ང་མཉམ་སྐད་བཤད་མ་སོང་། ཨ་མ་ད་ང་མཉམ་སྐད་བཤད་ཀྱི་ར་ཨ་ཅག་ད་ཁོ་ཚོ་ཚང་མ་རླུང་ཟ་ད་མི་དེ་བུ་མོ་དེ་ལ་ད་ག་ཚོད་ལབ་ན་ཡར་རྒྱས་འགྲོ་ཡ་མི་འདུག་བསམ་མེད་ཅོ། ད་ཕྲུ་གུ་བསམ་བློ་བཏང་དགོས་ར། ད་དེ་བྱེད་ལ་ག་ཅི་རེད། ཨ་ཁོ་ང་ལ་གོ་ནི་ལག་པ་རྒྱག་ངའི་ཨ་མ་ལ་ཨ་མ་གི་ལ་ད་ག་མེད་ཚོང་རྒྱག་ས་ལ་ཁོ་ལི་ར་ལ་ཚོང་རྒྱག་ས་ལ་ཨ་མ་ཡོད་ར། ནང་མི་ཚང་མ་ཡོད་ར་ཨ་ནི་ཁོ་ལ་སྐད་ཆ་ཡག་པོ་བྱེད་ཅིག་བཤད་དགོས་ལ་ཟེར་ར། ཡ་ཡ་ཨ་མ་འགྲིག་གི་རེད་ལེན་པ། ད་ང་ཟླ་བ་གཅིག་ཏུ་ཚ་བསྡད་དགོས་འདུག་ཡ་ད་དེ་ཡིན་དེ་དུས་ངའི་རོགས་པ་ད་ཉི་མ་ཅོག་པ་གི་ནང་སོས་དེར། དེ་དུས་ང་བ་ན་ཡི་ད་ཕར་འགྲོ་ཁ་ཅིག་དེ་རྩེ་རྒྱག་དེ་ལ་ད་ཕར་འགྲོ་གོ་གོ་ད་དུས་ཚོད་འགྲོ་ཁྱོག་ས་ཅིག་ཡོད་ར། ང་ཕ་གི་ལ་ཏིས་ཀོ་སྐད་ཆ་བཤད་ཅོག་ལངས་བསྡད་དེ་ཡོད་ན་བ་ཏིས་སྐྱིའུ་ཆ་འགྲོ་ད་ཡ། ཡང་མ་ལས་ར་སྟོབས་ཆུ་ད་དེ་ར། འདི་ནི་ང་ཚོང་རྒྱག་ས་འགྲོ་ར་སྟོབས་ཆུ་བཞག་ཡོད་ར་ཁོ་རྩ་ལ་ར། ཁོ་ཚོང་རྒྱག་ས་ལ་འགྲོ་མར་ཅི་ཡ། ལོ་སྟོབས་ན་དེ་ནང་ལ་ཚོང་རྒྱག་ཉི་མ་ཚར་གཅིག་ར་གཅིག་ལས་ར་འོ་དུ་པར་ཏན་འགྲོ་ཁྱེར་ར་འོ་དུ་དུ་ལས་ར། ཚོང་ནི་རྒྱག་ཤིང་མ་ར། ད་ང་རང་འགྲོ་བྱས་ན་ཁོ་དཔེ་འདི་ཡོད་ར་ད། ན་ཐུན་དུ་དཔེ་ར་ཨི་གོ་ཧར་ཆ་ཆོ་ཆོ་ཅི་ཡ་འོ་དེ་ར་ཨི་གོ་ཡོད་ཐོ་བོར་ཁོ་བ་ཅི། ཇུ་གེ་ག་ནི་ས་ལ་ལེན་དུ་པུཤ་པ་རཱཇ་འོ་དེ་ཁོར། ཨོ་ཀེ། ཇོག་མ་ལ་ཆེ་ར་སི་རི་སི་སྐད་ཆ་ལ། ཨ་མ་འགྲོ་ར། ད་ང་འདི་སྐད་ཆ་དེ་ད་ལྟ་བར་དུ་ད་མི་སུ་ཡང་ལབ་མ་མྱོང་ར། ལབ་ཡ་བི་མེད་ཁ་ཤས་ཅིག་ད་ངས། ད་ང་རང་གི་དཔེ་ཕི་རེན་ཌི་འཆམ་པོ་ཡོད་ན་ཨ་ནི་ངས་དེ་ཚོ་ལབ་ཡོད་ར། ད་ངོ་མ་ཚ་ན་ཨ་ནི་འོ་དེ་ཚོ་ལབ་ཀྱི་ཡོད་ཨ་སྐད་ཆ། ད་ང་ནང་མི་འགྲོ་བ་དེ་ནི་དེ་ཚོ་ལ་ད་སུ་ཡང་ལབ་མ་མྱོང་ལབ་ཡ་མེད་ར་ཡ། ད་ངས་རོགས་པ་ཁ་ཤས་ཅིག་ཧ་གོ་གོ་ར། སི་ཅུ་ཨེ་ཤན་ག་རེ་དོན་དག་ལ་ང་ཚོ་རྩེད་ཤོར་ཡིན་པ་ར། ངོ་ཚ་ཡ་སྐད་ཆ་རེད་ཕྱོགས་གཅིག་ལ་ར་ད་ཁྱེད་རང་ཚོ་ཨན་ཌར་སི་ཊེན་ཌི་བྱེད་ཐུབ་ར། ཁོ་སླེབས་རེད་ཨ་ནི་ཁོ་གིས་ང་ལ་འདྲ་མ་འདྲ་ལབ་ཡ་བྱོས་ཨ། ཁྱོད་ང་ལ་དུས་ཚོད་དེ་ཡིན་མི་འདུག་ཁྱོད་གཅིག་བྱེད་ཀྱི་མི་འདུག་ལབ། གཟའ་པ་སངས་དེ་སླེབས་རེད་ཁོ། གཟའ་པ་སངས་སྤེན་པ་ཉི་མ་ལ་ནི་ང་ཚོ་ཚོང་ཞུ་ར། སྤེན་པ་ཉི་མ་ཚོང་ཞུ་ར་སྤེན་པ། སྤེན་པ་གི་ཞོགས་ཀས་དེ་སླེབས་ཡིན་ས་འོང་སྤེན་པ་གི་ཞོགས་ཀས་དེ་སླེབས་རེད། སྤེན་པ་དགོང་དག་གཟའ་ཉི་མ་ར་གཟའ་ཉི་མ་དེ་ལ་ཁོ་རླུང་འཚུབ་འཚུབ་བྱས་ཨ་ནི་ཆོ་པ་འགྲོ་བཤད་བྱས་ནས་ཨ་ནི་ཕྱིར། ཆོ་པ་འགྲོ་བཤད་ད། སྟོབས་ཆུ་བསྡད་དེ་ར་ཨ་ནི་ཁོ་གི་ལ། ཁོང་ཁྲོ་ཟ་ནི་ད་རླུང་ཟ་ར་ང་ལ་ར་རླུང་ཟ་ནི་ད་སྐད་ཆ་ཅིག་ཡོད་ར་ད་མིན་ཁྱོད་རང་ཚོ་ཨན་ཌར་སི་ཊེན་ཌི་བྱེད་དུ་འགོ་ཚུགས་ངེས་ཅིག་ཡིན་ན། ཨེ་འདྲ་ཅིག་དོན་དག་ལ་ར་རྩེད་ཤོར་ར་དེ་ནི། ཁོ་གི། ཕྲུ་གུ་དམ་ལ་ཕྲུ་གུ་ཡ་བུ་མོ་གོ་ཡ་ལ། ཁ་ལ་འོར་ལེ་ང་རང་ཕྲུ་གུ་གཉིས་ཆ་ངའི་ག་ཅིག་ཁོག་པ་ནས་སྐྱེ་རྒྱུ་རེད་ཕྲུ་གུ་གཉིས་ཆ་ངའི་ག་ཅིག་རེད། ཁྱོད་ཕྲུ་གུ་དམ་ལ་ན་ཁ་ལ་འོར་ལེ། སྟོབས་ཆུ་འོ་དུ་དུ། ངེད་ལ་ས་སྟོབས་ཆུ་ལོ་2་དང་ཚ་སི་རེད་ར། སྟོབས་ཆུ་སྐད་ཆ་ཤིག་མེད་སྤུ་ཁ་ཤས། ཨ་མ་པཱ་ལགས་ཨ་ཕ་ཨ་ཁུ་ཨ་ནི་ཚང་མ་ལ་ཐུག་ད་ལོ་1་གི་རྗེས་ལ་ལོ་2་ཟིན་ནི་ར། སྟོབས་ཆུ་སྐད་ཆ་སྐོར་ཤིག་མེད། ཨ་མ་བི་ལ་ཐུག་མེད་ཅན་ཅན་ལ་ར། གང་ཅི་ཅི་ཅི་ཨ་པ་པ་ལ་བ་པ་ལ་ར། ཨ་པ་ཨ་མ་ལ་ཅི་གཉིས་སྦྱར་ཐུག་མེད་ཅི་ཡ། ཨ་ནི་ཁོ་ལ། འདི་ཉར་ལ། འདི་སྐད་ཤེས་ཀྱི་མི་འདུག་ལ། ཌའི་ལོག་འོ་འདི་ལ་ཟེར་ར། ཁ་ལ་འོར་ལེ་ར་སྐད་ཆ་ཆོ་ལ་ལེ་འདི་ར། ཨ་ནི་ལ། ལམ་སང་སྟོབས་ཆུ་ལག་པ་ནི་ར་འདི་འཕྲོག་ཁོ་ལག་པ་ལ་ནི་རྩེད་མོ་རྩེ་ཅུ་ར། ལིབ་པེཌ་ལ་ངེས་ཅུ་ར་ད་ཕྱི་རྒྱལ་བ་ལ་འདི་ངེས་ན་ཧ་གོ་ད། ཨ་རི་ནི་ཁོ་ཨ་ཅག་ཡི་ཁུར་རེད། ཨ་ནི་མ་ད་ཨའི་པེཌ་འགྲོ་མ་ར་ད། ལིབ་པེཌ་པུ་ཀེ་སེཊ་ལུ་ནི་རྩེ་འདི་རེད། དེ་འཕྲོ་ངའི་ཨ་ཅག་གི་འདྲེ་སྐྱོར་ལ་ང་ད་ཧང་ནག་པོ་སང་ཟེར་ར། ཁོ་ཚོ་མི་དེ་ག་འདྲས་ན་བསམ་ཟེར་ར། ཆོག་ཚ་ལ་བསམ་ང་འགྲོ་གི་ལ། བསམ་བློ་ཡག་པོ་བཏང་ལ་ཁྱོད་ར་སྤུ་གུ་དེ་པ་ཝར་རེད་ལེ་སྤུ་གུ་གཉིས་ཆ་པ་ཝར་ད་སྤུ་གུ་གཉིས་སྐྱེས་དེ་རེད་ལེ་ར། ཁྱོད་ར་དེ་མག་པ་ཡི་མ་རེད་ལེ་ཁྱོད་ར་ནང་ལ་ང་མནའ་མ་ལེ་སྐྱོ་རེད་ལེ། ཁྱོད་འགྲོ་གི་འགྲོ་གི་ལ་ན་ཁྱོད་ར་ཨེ་འདྲས་མ་ལབ་ལེ་ངོ་ཚ་བསམ་བློ་ཡག་པོ་བཏང་ལེ། མེད་ང་འགྲོ་གི་ལ་ངས་བཀའ་མེད། ང་བཀའ་ནས་གར་ཆོག་ར་ཁོ་འགྲོ་གི་ལ་ན་ལ་ན་ལ་ཚར་པུ་ཤི་པ་ར་ཅི་ར། पुष्पराज को जाने दिया ལབ་ཆོག་འགྲོ་བཅུག་དེ་ང་སྟོབས་ཆུ་མཉམ་དུ་སྟོབས་ཆུ་ལ་ངས་ག་ཅི་འོ་དེ་དོ། སེམ་སང་ཨ་མ། འདི་མ་རེད། A7ལབ་མཁན་ཅིག་ཡོད་རེད་ང་ལ་ར། གེ་ཕོན་དེ་ད་ལྟ་ཡིན་དོ་ང་ལ། A7ལབ་མཁན་ཅིག་ཡོད་རེད། འོ་དེ་སྤྲད་ཡིན་པ། ཁོ་སྤྲད་ཨ་ནི་ཁོ་གེམ་ལྟ་བི་ཌིའོ་འདྲ་འཇོག་འགྲོ་བི་ཌིའོ་འདི་དོ་ཕྲུ་གུ་ག་ཅན་འདི་ཀར་ཊུན་འདྲ་ལྟ་དེར། དེ་ནི་ངས་སུ་ཡ་ལ་ཁྱེད་གང་ཅི་ལབ་མེད་ཁ་ཚུམ་དེ་ཧོབ་ཏ་མེད་ནས་རང་ཅག་ལས། རང་ཅག་ལས་རོ་ཁ་ལག་ང་སྒོ་ཕྱེས་ར། ད་ང་བསམ་སོང་རང་ཅག་ལོག་ཏུ་དགོང་དག་ལ་ཡི་རེད་ད་ངའི་ནང་ར་ཡ་དགོང་དག་ལ་ཡི་རེད་བསམ་སོང་ར་ཚུར་ལས་ནི། ཚོང་རྒྱག་ས་བརྗེ་པོ་རེད་ར་འོ་དེ་ཁྲོམ་ཚ་གི་དེབ་ལེན་ག་ལེན་ཡིན་ལ། སེམས་པ་ཡོད་ཅོས་ད་ང་ད་ཕྲུ་གུ་གདོང་པ་མ་ལྟ་ནི་ཁོ་དེབ་ཅིག་དོན་དག་ལས་ར། ཁྲོམ་ཚ་པེ་ཤ་གལ་ཆེན་པོ་ར་ཁོ་ལ། ང་དང་ཕྲུ་གུ་གི་འདི་གལ་ཆེན་པོ་ཁོ་ར་མ་རེད་ཤག་ང་ཚོ་གཉིས་ར། ཁོ་འོ་དེ་ལ་ར་ང་དེ་འདྲའི་རླུང་ས་ས་ར། ད་ང་ལ་ས་ང་དཔེ་རླུང་ཚ་བོ་ད་ལྟ་བར་དུ་ང་ཁྱོ་ག་མཉམ་དུ་ཆང་ས་རྒྱག་ནི་ཅིག་ང་རླུང་སྒོམ་ནས་བསྡད་ཡིན་ར་ཡ། རླུང་མ་བཅད་སྟོན་གི་མེད། དེ་ཉིན་མོ་དེ་ཁོ་ངའི་ག་ཅིག་རུབ་མཐོང་ཡིན་ཟེར་པུཤ་པ་རཱཇ་ཨུལ་ཊ་མཐོང་ཡིན་ཅོ། པུཤ་པ་རཱཇ་ག་ཅི་ནི་འཛུལ་དོ་ང་ནང་ལ་ག་ཅི་ནི་འདྲ་གུ་བྱས་འོ་དེ་འཛུལ་དོ། ཡ། ད་ཁོ་ངས་ནས་ཧ་ལས་ཁྱོད་དེབ་ལེན་ག་ལེན་བས་ལས་དེབ་དེ་ལེན་ཁོ་གདོང་པ་ཁོ་ར་ཁོ་ལ་ཞུས་ར། སྐད་ལག་ནས་མ་ཐོན་ལས་ངའི་ནང་ནས་མ་ཐོན། ཀ་ཅིན་ད་ཚོང་རྒྱག་ས་དེ་ནང་དེ་སུ་བ་ཅིར་ངས་ཅིར་བ། ང་ལེའུ་ར་ཚོང་རྒྱག་ས། མ་ཐོན་ལས་ངའི་ནང་ནས། ད་ཁོ་ཧ་གོ་དོ་ངས་ཀྱི་ད། ཁ་ལོ་རླུང་དེ་ཞེ་ན་ཚོགས་ཡོད། ད་ཧ་གོ་དོ་ངས་ཀྱི་རླུང་དེ་སྟོན་སྟངས་དེ་ག་འདྲ་འདུག་ད་གཡས་གཡོན་ལ་ངའི་སྤུན་ཀྱག་ཡོད་ངའི་ཨ་ཅག་གི་ནང་ཡོད་ར། ད་དེ་ཚོ་སྐད་གོ་རེད་བསམ་དུས་ད་ཁོ་ཞེ་ན་གི། ང་ལ་དེ་ནི་ཇུས་རྒྱབ་ནི་ར་ཨེ་ཀྲོག་ཇུས་ཀོ་ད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 ་རྩེད་མོ་རྩེ་རྩེད་མོ་རྩེ་རྩེད་མོ་རྩེ་ལ་ས། ད་དེ་དུས་ང་མཉམ་རེས་ཅི་ར་ཨོ་ཨོ་ཁེ་ལ་ན་འགྲིག་གོ་ར་ད། ང་ཨི་གོ་དོ་ཆ་ས་དོ། ད་ང་རླུང་གི་འདྲེ་འཛུལ་ས་དོ་ང་ནང་ལ་ར་ཁོ་གི་འདྲེ་འཛུལ་བ་ནང་བཞིན་ང་ལ་འདྲེ་འཛུལ་ཡ་ཡོད་ར། ཁོང་ཁྲོ་ཡོད་ས་སུ་ཕ་ཀུ་ལེ་ཁོ་གི་སུཊ་ཀེས་གཉིས་དེ་ར། ཕྱི་ལོགས་གཡུག་ནང་གི་ཕྱི་ལོགས་སྐད་ལག་ལ་མ་ཐོན་ལེ་ར། དེ་ངའི་ཨ་ཅག་དང་ཨ་ཅག་ཁྱོ་ག་དང་མི་ལ་དང་ཚང་མ་ལས། ཨའི་ད་ཁྱོ་ཁྱོ་ག་སོ་སོ་ཁྱོ་ག་ལས་འདྲ་མ་ཐོན་ནི་ངོ་ཚ་མི་འདུག་ཧ་མ་ཆེ་ལས་ར། མ་ཐོན་ལེ་ར་ཁྱོད་ཚོ་ཁོ་དེ་ཉར་ལེན་པ། འདི་ལ་ནི་ཁོ་ད་དེ་སྣ་ཁུ་ཅེར་ད་དེ་བེས་ཏི་ཆ་ར་ཁོ་དེ་དཀྱིལ་མ་ལ་ཁོ་འགྲོ་ཤ་ད། ད་དེ་ནི་ངའི་ཨ་ཅག་གི་ཨ་མ་ལ་ཕོན་དང་ཨ་མ་ཅོ་ཅོ་ཚང་མ་ཁོ་ལ་བྷས་སི་ཊེན་དང་རེལ་ཝེ་སི་ཊེ་ཤན་དང་ག་བ་ག་ས་འཚོལ་ག་འགྲོ་ཤི། རྙེད་མི་འདུག་ད་མི་ཚེ་ན་གང་རྙེད་རེད། ཁོ་རུམ་གཅིག་ནང་འཛུལ་བསྡད་སྡོད་ཟེར་ར་ང་ཚོ་ཧ་གོ་མེད་རེད། ཁོ་ཧོ་ཊེལ་བསྡད་ཡོད་ག་རེ་ཧ་གོ། ང་ཚོ་ནི་ཕ་གི་བསྡད་ད་ཁོ་ཉི་མ་ཉིན་གང་ཨ་མ་ཚེ་ད་ཁོ་སླེབས་ཀྱི་མི་འདུག་ལ་ཕོན་ག་ཚོད་བཏང་ན་སེ་ཡི་འདུག་ར་ཨ་མ་ཁོ་ད་ང་ཡ་མེད་ད་ང་ནི་ཡ་མེད་ད་བསྡད་དེ། ད་སེམས་པ་ལ་ད་མི་ལུས་རིན་པོ་ཆེ་ཚར་གཅིག་མ་ཤི་ར་ཡ་མེད་ར་ཨ། ངའི་ཅོ་ཅོ་རྒན་པ་གི་ལབ་པ་ནང་བཞིན་ཚར་གཅིག་རེད་ས་མི་ལུས་རིན་པོ་ཆེ། སྐྱིད་པོ་བཏང་ནི་བསྡད་ན་ཁྱོད་རང་མི་ལུས་རིན་པོ་ཆེ་དེ་ག་རང་རེད། སྡུག་པོ་མྱངས་ནི་བསྡད་ན་དེ་ག་རང་རེད། ད་རིང་མིན་ན་སང་ཉིན་ཁྱོད་ཤི་འགྲོ་གི་རེད་ལ། དེ་ཤུ་རིང་ག་སྐྱིད་པོ་བྱས་ནས་པྲའུ་ཌི་བྱས་ནས་བསྡད་ཡོད་གི་སོ་སོ་བཟོ་ཡ་རེད་ལ་ཟེར། ཁོ་ས་རྒྱ་མོ་ཆེ་ལ་ཡ་ཆ། ཉན་ཤེས་ཀྱི་ཡ་སྨད་སྐོར་བཏང་། འདི་ནི་ང་ཁོ་ལ་སྐད་བཏང་མེད། ཁོ་རང་གིས་ང་ལ་སྐད་བཏང་མ་སོང་། ཨ་ནི་ཁོ་རང་ཡི་མར་སླེབས་མ་སོང་། ང་ཡི་ཡར་འགྲོ་མེད། ཨ་ནི་ཁོ་གི་གཞིས་ཆགས་ལ་སྐད་ཆ་ག་རེ་ལབ་འདུག་ལབ་ན། མི་ཚང་མ་དཀྱིལ་མ་ལ་ང་ལ་ནང་ནས་པིར་བཟོ་ལབ་ཤག་ར། ད་བསམ་བློ་བཏང་། ལོ་སྟོང་ན་དེ་ནང་ལོགས་ལ། ཁོ་ང་ལ་ཚར་10་ངའི་གྲངས་ཀ་ལ་འོར་ད་10་ལྷག་རེད་ད་ལོ། ཚར་10་ང་ལ་ནང་ནས་པིར་ཟེར་ར། ངེད་ཀྱི་ཨི་གོ་ཧར་ཊ་བྱ་མེད། རང་ཅག་ང་ལོ་ལེ་གོར། ངེད་ཀྱི་ཚར་གཅིག་པི་གོ་དེ་ར། དང་ཀེ་གི་ཅོཊ་ག་ལ་པི་དོ། ཨི་གོ་ཧར་ཊ་བྱར། འདི་སྐད་ཆ་དེ་ཁྱེད་ནི་ཁོ་ད་ལྟ་བར་དུ་དེར་ང་ལ། ད་ང་ལ་ཀྱག་ཀྱག་བྱེད་ཀྱི་ལབ་འོར་ད། ང་ལ་ཀྱག་ཀྱག་ག་རེ་ག་འདྲས་ཅིག་བྱེད་ཀྱི་ལབ་ན་ང་ལ་སྐྱིད་པོ་བཞག་གི་མེད་ལབ་འོར། ང་ལ་སྤུ་གུ་མ་སྤྲད་ནི་སྐྱིད་པོ་བཞག་གི་མེད་ལབ་འོར། སྤུ་གུ་མ་སྤྲད་ནི་སྐྱིད་པོ། ད་ང་སྡུག་པོ་དཀའ་ངལ་མྱངས་ནས་བསྡད་ཀྱི་རེད། ང་ལ་ཁྱོ་ག་ད་ལྟ་རག་དེར། སྐྱིད་པོ་བསྡད་གོ་ར་ང་མཐོང་གོ་ར། ད་ང་ལ་མའི་ནས་པོ་ཡིན་ཊི་ག་རེ་ར་སྤུ་གུ་དེ་རག་གི་མེད། སྤུ་གུ་དེ་སྤྲད་ས་ན། ང་ག་རེ་ཆགས་རེད། पाँचों उँगली घी में सर कढ़ाई में ལབ་ཡ་ཅོ། ཕུལ། ཕའིབ་སི་ཊར་རག་ཚར་ང་ལ། འོ་དེ་ཁོ་མ་སྤྲད་ཆེད་དུ་ང་ལ་སྤུ་གུ་བཀག་ཤར་ཁོ་གི། གྱོང་ཁོ་རང་ལ་རེད་ད་རྗེས་མ་སྤུ་གུ་ཆེན་པོ་ཆགས་ཀྱི་ར་སྤུ་གུ་ཧ་གོ་ར། ཨ་ནི་མི་ཁ་ཤས་ཀྱིས་ལབ་ཡ་ཅོ། ཁྱོད་ལམ་སང་མུབ་ཨོན་ཆགས་རེད་གཅིག་བྱས་རེད་གཉིས་བྱས་རེད་ཁྱོད་ལ་ཁྱོ་ག་འདུག་ཁོ་ལ་སྐྱེ་དམན་མི་འདུག་ལབ་ཡ་ཅོ། ད་དེ་ག་འདྲས་ཆགས་རེད་ལབ་འདི། ཁོ་ང་ལ་ཌའི་ལོག་ཅིག་ལབ་ཡ་རེད་ད་ཌའི་ལོག་ཅིག་ཡོད་རེད་ད། རྒྱགས་པ་ཏི་རི་མི་རི་དེ་ས། སྐྱག་རུ་དེ་ས་གཟུགས་པོ་རྒྱགས་པ་དེ་གི་ནི། གདོང་པ་དེ་འདྲ་གི་ནི་ཁྱོད་ལ་ཁྱོ་ག་སུ་རེད་དེ་ལྟ་བ་ལ། ངས་སྐྱག་སྐྱག་བྱེད་བྱེད་དུ་དགའ་བོ་ཅིག་བྱེད་འོ་དེ་ད་མ་ཐོན་ས་ཚ་ཚར་ད་ལའིབ་འོ་དེ་ཚོ་ཅིག་འདི་གི་རྗེས་ལ་ཀོ་རོ་ན་ཊའིམ་ལ། ང་ཕྱི་རྒྱལ་ལ་སླེབས་པ་དང་ངའི་ཁྱོ་ག་དེ་ལར་དང་ང་ཁྱོ་ག་ནང་ལ་ཁྱོད་རང་མིང་བྲིས་ཀྱིས། ང་རང་གི་ཨེགས་ཧས་བེན་དེ་ལ་སྤུ་གུ་གི་པ་ཕ་ལ་མིང་བྲིས་ཀྱིས། ཁོ་བྲིས་མི་དགོས་ལ་ཡོང་གི་མེད་ལ། སྟོང་པ། ཨོ་ཀེ། ད་དེ་རྗེས་ལ་ང་ཚོ་ཤོག་གུ་མགོ་ནས་འབྲི་དགོས། མགོ་ནས་འབྲི་འདུག་འདུག་ངས་ཁོ་ལ་སྐུ་མཁྱེན། ང་སྤུ་གུ་འཐེན་དགོས་རེད། ཁྱོད་རང་པི་སླེབས་ཀྱི་རེད། བསམ་བློ་ཡག་པོ་བཏང་རོགས་གྱིས། སྐུ་མཁྱེན་ཐོ་བྲིས་བཅུག་དང་མེད་ལ། དེ་ནི་རྗེས་ལ་ད་ང་ཚོ་གཉིས་མགོ་ནས་ཀོ་རོ་ན་ཊའིམ་ལ་ད་ང་ཀོ་རོ་ན་ན་ར་བ། དེ་དུས་གོ་ད་ཨ་ནི་ང་གཉིས་ཕོན་ནང་ལ་སྐད་བཤད་རེད། ང་རི་ཀོར་ཌིང་གང་ཚ་འོ་ཅིག་ང་དེ་ཕོན་དེ་བཅད་གཡུག་གི་མེད། སེམ་སང་ག་ཅིག་དེ་ཕོན་ཅིག་འདུག་ངས་ཅིག་ད་ལྟ་བར་དུ་ཡོད་ང་ལ་དེ་ནང་ལ་གང་ཚ་པུ་རུཕ་ཡོད་རེད། དེ་དུས་གོ་ང་ལ་ཁ་ལ་རེད། ང་གཉིས་སྐད་ཆ་བཤད་ད་བདུན་ཕྲག་གཅིག་སྐད་བཤད། སྐད་ཆ་སྙན་པོ་སྙན་པོ་བཤད། ད་དེ་དུས་ངས་ཁོ་ལ་ག་འདྲ་མ་འདྲ་བྱས་ནས་པ་ཏྲའི་བྱེད་དགོས་བསམ་ཟེར། ད་དེ་དུས་གནམ་སྐད་ཐུག་མེད་ད་ང་། ད་ངས་ལན། ཁྱོད་རང་དང་ང་མགོ་ནས་ཆང་ས་རྒྱག་དགོས་ལེ། ད་ང་འདི་ལ་ག་རེ་བྱེད་ཐུབ་རེད། ངའི་ནང་མི་ཧ་གོ་མེད་ད། ཨེ་འདྲ་མ་བྱེད་ལེ། དེ་ཡི་ཆེན་མོ་ད་ང་གཉིས་མགོ་ནས་རི་ཇོའིན་བྱེད་དགོས་ལེ། ད་ད་ལྟ་བར་དུ་བྱུང་རྒྱུ་བྱུང་ཚར། ངའི་ཐོག་ནས་དགོངས་དག་ལེ་ད། ངའི་ཐོག་ནས་དགོངས་དག་ལེ་ད། སྔོན་ཆད་ན་ཁོ་ང་ལ་སྡུག་པོ་བཏང་རེད། ངས་ཁོ་ལ་སྡུག་པོ་བཏང་མེད་ད། སི་ཊིལ་ངའི་ཐོག་ནས་དགོངས་དག་ད་ཁྱོད་རང་ངའི་མི་ཚེ་ནང་ལོག་ཤོག་སྐུ་མཁྱེན། ང་ཡི་ཁྱོད་མི་ཚེ་ནང་སླེབས་ཡིན། ད་རིང་ནི་བྱུང་རྒྱུ་བྱུང་ཚར་རེད་ཚང་མ་ར། ག་ཅི་ལབ་ན་ང་ལ་འདི་དཀྱིལ་མ་ལ་དགའ་བོ་ཅིག་རག་ར། ཨི་གོ་ཧར་ཊ་ཧོ་གཡ་བྷའི་སཱབ་ཀ། སྤུ་གུ་གཉིས་དེ་པ་ཝ་ཁོ་རང་ར་ར་ར། གཞན་པ་མ་ར་བ་ནི། ང་ཡིན་ནའི་འཁྲུག་ན་ག་རེ་རེད། སྤུ་གུ་གཉིས་དེ་པ་ཝ་ཁོ་ག་ཅི་ར། ཁོ་ག་ཅི་ར་སྤུ་གུ་གཉིས་དེ། པ་ཝ་ཁོ་རང་ར་ཡ། གཞན་པ་ཡིན་ན་སྐད་ཆ་ཅིག་ཁ་ཁ་ཨ། སྤུ་གུ་གཉིས་ཆ་ཁོ་རང་ག་ཅི་ར། ད་གང་མེད་རེད་དེ་མི་མ་ཡིན། སྤུ་གུ་མཉམ་དུ་འབྲེལ་བ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཡང་ཕྱི་རྒྱལ་མ་སླེབས་ངེས་ལ་ཡིན་ངེས་ལར་ད། སྟོབས་ཆུང་ཁྱོད་རང་། ཏིས། ཁྱོད་རང་ཉར་ཐུབ་ན་ང་ཕྱི་རྒྱལ་འགྲོ་ཐུབ་ཀྱི་འདུག་ཉར་ཐུབ་ན་སྤུ་གུ་གི་པ་ཝ་གདོང་པ་ངོ་ཤེས་ཀྱི་རེད་བ། ངོ་ཤེས་སྐད་ཆ་བཤད་བྱེད་ཀྱི་རེད་བ། ཕྱི་རྒྱལ་སླེབས་ཐུབ་ཀྱི་འདུག་ངས། ཟླ་བ་གཅིག་འགོར་ན་རེད། ཟླ་བ་གཉིས་དེ་དུས་ང་ཚོ་ཨང་མི་ཕྱི་རྒྱལ་འགྲོ་ན་ལམ་སང་སྤུ་གུ་དེ་ཡོད་རེད་བསམ་མེད་ཆོག་ལོ་གཅིག་འགོར་ན་རེད། ལོ་གཉིས་འགོར་ན་ངས་ཟླ་བ་ཟླ་བ་ལ་པེ་ཤ་བསྐུར་དགོས་ནས། དེ་ལ་ག་རེ་བྱེད་དགོས་རེད་ང་། ང་རང་བུ་ལོན་ལེན་འགྲོ་ད། སི་ཊིལ་ངས་འདི་ག་ཅིག་ཚང་མ་པེ་ཤ་བསྐུར་དགོས་ལེ་སྤུ་གུ་ག་ཅིག་མ་རེད། ཁྱོད་རང་སྤུ་གུ་ལྟ་ལ་ཡན་ཆད་བསྐུར་དགོས་ལེ། མེད་ལར་ཁོ་གི། ཁྱོད་རང་སྤུ་གུ་ལྟ་ཐུབ་མི་འདུག་ལ། ང་ལ་ཡི་མི་དགོས་ལ། ཁྱོད་རང་ཨ་མ་གི་པ་མ་གི་སྤུན་ཀྱག་གི་ལྟ་མ་ཐུབ་ན་ལ། སྤུ་གུ་ཨ་ན་ཐ་ཨ་ཤི་རམ་ལ་བལྟས་ལ་ཌའི་ལོག་འདི་ལར་ཁོ་གི། དེ་དུས་ང་ཡོད་རླུང་ཚ། དེ་དུས་ངས་ཨ་མ་ཁོ་ཚོ་ལ་དེ་སྙིང་རྗེ་ཨ་མ་གི་བདག་པོ་རྒྱག་རེད། ང་ཨ་མ་གི་ང་བདག་པོ་རྒྱག་གི་ལ། ཨ་མ་གི་མ་རྒྱག་ན་ཅོ་ཅོ་གི་རྒྱག་གི་ལ། ཅོ་ཅོ་མ་རྒྱག་ཨ་ཅག་གི་རྒྱག་དགོས་ལ། སྤོན་ཊ་ཁྱེར་འགྲོ་དགོས། གཅིག་གི་དམ་ས་ལ་ཁྱེར་འགྲོ་གི། གཅིག་ཅོན་ཏ་ར་ཁྱེར་འགྲོ་གི་ལ། བཊ་ངས་ཨ་མ་མཉམ་དུ་བཞག་ཡིན་པ། རྨོ་མོ་མཉམ་དུ་ཡག་ག་ཡོད་ར་སྤུ་གུ་ལ་གི། ངས་ཅོན་ཏ་ར་ལ་ཤར་ད། ཅོན་ཏ་ར་དེ་འདྲ་བྱས་ནས་བཞག་རྒྱུར། དེ་ལོ་གཅིག་ཚ་བཞག་ར་ནི་ངས་ཁོ་ལ་ཧོ་སི་ཊེལ་བཏང་ལེན་པ། ཧོ་སི་ཊེལ་བཏང་ན་ཨ་མ་ལ་ད་ལོ་ཆེན་པོ་ར་དཀའ་ངལ་འདུག་ཡ། སྤུ་གུ་མང་པོ་ཡོད་ན་སྤུ་གུ་མང་པོ་ལྟ་འོ་ད་ཡ། ཧོ་སི་ཊེལ་བཏང་ཚོད་ན་སོ་སོ་སོ་ཁོ་འགྲོ་སྟངས་བྱེད་སྟངས་གོ་དུང་གོ་ད་ཡ་ནས་ཚང་མ་ཤེས་འགྲོ་ར། བོད་ཡིག་ཡིན་ན་རེད། བེས་ད་ཚང་མ་ཡག་པོ་ཆགས་འགྲོ་ད་ཡ། ཊི་སི་ཝི་ང་རང་ཡང་འགྲོ་མྱོང་མེད་མི་ཚེ་ནང་ལ་ར། ཁོ་ལ་ཊི་སི་ཝི་བཏང་ཡ་ག་ཅི་དེ་ཅི། དུས་ཚོད་གཅིག་ལ་ཨ་ནི་ངས་སྤུ་གུ་གི་པ་ཝ་གི་བུ་མོ་ག་ཅིག་སློབ་གྲྭ་གི་ཕིས་དེ་ད་ལ་ཟེར་ར། ཁྲི་བཞི་དང་ས་ཁྲི་ལྔ་མ་སིམ་ཟེར་ར་འོ་དེ་དུ་ར། ངས་ལབ་ར། ཁྱོད་རང་ཕིས་སྤྲད་མ་ཐུབ་ན། སྤུ་གུ་དེ་ངའི་ཨ་མ་བར་དུ་བཀྱག་ཤོག་ལེ། ཅོན་ཏ་ར་ལ་བཀྱག་ཤོག་ངའི་ཨ་མ་གི་བདག་པོ་རྒྱག་གི་རེད་ལེ། ཕིས་ངས་སྤྲད་ཀྱི་རེད་ལེ། ད་ལྟ་ང་འགྲོ་བྱས་ན་བུ་ལོན་གསོད་རྒྱུར་དེ་དུས་སི་ཊར་ཊིང་སི་ཊར་ཊིང་ར། ང་ཕིས་སྤྲད་ཐུབ་ས་མ་རེད་ལེ། གལ་སྲིད་ཁྱོད་རང་ཕིས་སྤྲད་མ་ཐུབ་ན། སྤུ་གུ་དེ་ངའི་ཨ་མ་ལ་སྤྲད་རོགས་བྱེད་ལེ། ངའི་ཨ་ཅག་ལེན་ག་སླེབས་ཀྱི་རེད་ལེ། ཁྱོད་རང་བཀྱག་མ་ཐུབ་ན། ལེན་ག་སླེབས་ཀྱི་རེད་ལེ་ཁྱོད་རང་། སྤུ་གུ་སྤྲད་ཀྱི་མེད་ལབ་ར་འོ་ས། སྤུ་གུ་ང་ལ་སྤྲད་ཀྱི་མེད་ལབ་ར། ངའི་པེ་ཤ་ཁོ་ལ་དགོས་ཡོད་ལབ་ར་ད་ཕིས། འདི་སྐད་ཆ་ང་རྣ་བར་འགྲོ་མ་ར། ངས་ནི་སྤུ་གུ་གི་ཅག་ཏི་ཨོང་སུ་ནི་ཉོས་ཚང་མ་ངས་ཉོ་གི་རེད་ལེ། རེད་བ། སློབ་གྲྭ་གི་ཕིས་ཡན་ཆད་ངས་སྤྲད་ཀྱི་རེད་ལེ། ཁྱོད་རང་ངའི་སྤུ་གུ་ང་ལ་སྤྲད་ན། མ་སྤྲད་ན་ང་ཕིས་ག་ཅིག་སྤྲད་དགོས་ར། ང་སྟོབས་ཆུང་ག་ཅིག་ནི་ཉི་མ་གཅིག་ཕིས་སློང་མ་མྱོང་ཁོ་ནི། སྔོན་ཆད་ནི་ངེད་ཀྱིས་སློང་དགོས་ར་ནི། ང་ཡི་སིང་གལ་མ་དར་ཨ། སྤྲད་ད་སིང་གལ་ཕ་དར་ལ། མ་རེད། སློང་མེད་ག་ཅིག་སྤུ་གུ་གཉིས་ཆར་གཅིག་གཅིག་ར་དེ་སོ་སོ་སོ་ཨེ་ཇེས་ག་རེ་ར། ཁོ་ལ་སྤུ་གུ་གཅིག་ར་ང་ལ་སྤུ་གུ་གཅིག་ར། ཁོ་ལ་ནི་ཡན་དུ་ཆེན་པོ་ར། བུ་མོ་བསྟན་འཛིན་ཡེ་ཤེས་ནི་ཆེ་ཐག་ཆོད་ཡོད་ར། འགོ་ཚུགས་སྐོར་ཚང་མ་ཡར་མར་འགྲོ་སྟངས་དང་ཚང་མ། ང་ཚོ་སྟོབས་ཆུང་ཆུང་ཆུང་ཅིག་རེད། སྙིང་རྗེ་གཡུག་ནས་འགྲོ་ད་ང་། བསམ་བློ་གཏོང་ར། ད་ག་ཚ་ནས་ཕོན་བཏང་ཕོན་བཏང་ཅི་ཡ་རྒྱག་མེད་ད་ང་ཤུ་གུ་ལས་ཀ་བྱེད་དགོས་ར་སྤུ་གུ་ག་ཅིག་ཡ་སྐོར་རྒྱག་མེད་མི་དེ། ད་ང་ག་ཚ་མར་འགྲོ་ནས་ནང་ལ་འགྲོ་ཡ་ཅིག་ད་ང་ནང་ལ་འགྲོ་ཡིན་ར། ནང་སྒོ་རྒྱག་ཤིག་ཁོ་རང་མི་འདུག་ཁོ་རང་མི་འདུག་ཞིང་ཁ་ལ་འགྲོ་རེད་ས། འདི་ནི་ང་ཚོ་གྲོང་སྡེ་ནང་ལོགས་ཚང་མ་སྐོར་ར་རྒྱབ་ཁོ་ཚེ་རྙེད་མེད་ར། འདི་ནི་ངའི་ངོ་ཤེས་པ་བུ་གཅིག་ད་ཅོ་ཅོ་གཅིག་ཏུ་ངའི་བི་ཌི་ཡོ་ནང་སྟོན་གི་འདུག་ཡ། ཁོ་ལ་སྐུ་མཁྱེན་སྐུ་མཁྱེན་ཁྱེད་རྒྱུ་དང་སྐུ་མཁྱེན་སྐུ་མཁྱེན་ཞིང་ཁ་བར་དུ་ཁོ་རང་པ་ཝ་དང་བུ་ཐུག་ན་འགྲིག་ས་རེད། ད་ང་འདི་ད་འདི་འགྲིག་ན་འགྲིག་ས། ད་ཁོ་པ་ཝ་གིས་ང་མཐོང་ནས་རླུང་ཟ་གི་རེད། ཁོ་མཐོང་ན་བཞུར་གི་རེད། དེ་སེམས་པ་བཞུར་ཡོང་བསམ་ནས་ངས་ཁོ་བཏང་ར་ད། ཁོ་ ཨེ་འདྲ་མེན་ཊ་ལི་ཊོར་ཅར་ཆགས་ཀྱི་རེད། ང་རང་ཡང་ཧ་གོ་མ་སོང་ར་ཡ། སྤུ་གུ་གི་ཀླད་པ་ནང་ལ་ཨེ་འདྲ་སྡུག་ཅག་ཁོ་གིས་ཨེ་འདྲ་བྱེད་ཀྱི་རེད། ཨེ་འདྲ་ལབ་ཀྱི་རེད། ཨེ་འདྲ་དྲན་ཁོ་རང་མ་སོང་ང་། དེ་རྗེས་ལ་ཨེ་འདྲ་བཏང་ཚར་ནས་རྗེས་ལ་རྣམ་རྒྱལ་གྱིས་ང་ལ་བཀའ་བཀྱོན་བཏང་སོང་ར། ག་རེ་བྱས་ནས་བཏང་རྒྱུ་ད། ཐུག་བཅུག་ལབ་ན་ཁྱོད་རང་མཉམ་དུ་འགྲོ། ད་ང་བི་ཌི་ཡོ་རྒྱག་གི་རེད་བསམ་གྱི་ར་ལེ། དེ་ངས་ཡ་ཡ་བྱས་ནས་ཁོ་ལ་ཁོ་རང་བཏང་བཞག་ཡིན་ལེན་པ། མི་དེ་འདྲའི་ཁེར་ཁེར་བྱེད་དུ་ག་འདྲ་ག་འདྲ་རེད་ལབ་སོང་པ། རྣམ་རྒྱལ་ར་པ་ཕ་མེད་ན་བི་ཨེ་འདྲ་སེམས་ཁྲལ་འདུག་ད། ཨོ་རི་ཇི་ནལ་པ་ཕ་གིས་ཨེ་འདྲ་བྱེད་ཀྱི་ཡོད་རེད་སོ་སོ་སྤུ་གུ་མཉམ་དུ། ཆབ་རྒྱག་ངེས་ར་པ་ཕ་དེ་འདྲའི་ཐབས་སྐྱོ། ད་ཁ་སང་ཧ་གོ་སོང་ཁོ་ལ་དགའ་བོ་འདུག་ལབ་སོང་། དཔེ་ཡག་པོ་རེད། ང་དགའ་སོ་ཡོད། ཁོ་ལ་དགའ་བོ་ཡོད་ན་ཁྱོ་ག་ཡོད་ན་སྐྱེ་དམན་ཡོད་ན་དགའ་ས་རེད་ང་། ཁོ་རང་ལ་སྐྱེ་དམན་ཁོ་རང་མི་ཚེ་ཐག་ཆག་ཆག་འགྲོ་གི་ར། ག་མི་འདུག་ང་བུ་མོ་སུ་དང་སུ་འགྲོ་ཅིག་ཁོ་མཉམ་དུ་དགའ་བོ་བྱུང་ཡོད་ན་དཔེ་ཡག་པོ་རེད། ང་འདུ་ཤེས་མ་ནི་ཅི་ཡང་མེད་ད། རླུང་ཟ་དགོས་ཁྱོད་རང་ནི་ཕྲུ་གུ་ཉི་མ་ཁྱོ་ག་མཉམ་དུ་ང་ད་དགའ་ས་རེད། ཁོ་ལ། ཁོ་གིས་ང་ལ་ད་ཡག་པོ་བྱེད་མེད་ད་ཡང་ཕྱི། རྗེས་དེ་ལ་གང་ལ་ཡག་ག་བྱེད་ཀྱི་རེད། ནེག་སི་ཊི་ལེན་མཁན་དེ་ལ་ར་ཡག་པོ་ཡོད་རེད། དཔེ་ཅན་ཅན་ང་ལ་ཁྱོ་ག་དང་པོ་ཡག་པོ་མ་རག་ན་གཉིས་པ་ད་ལྷ་འགྲོ་ར་འདུག་བ། རྣམ་རྒྱལ་འགྲོ་ར་ད་མི་ག་འདྲ་བཟང་པོ་འདུག་ཨན་ཌར་སི་ཊེན་ཌིང་ཨེ་འདྲ་ཡོད་རེད། ཉི་མ་གཅིག་རེད། ཉི་མ་གཉིས་རེད། ཉི་མ་གསུམ་རེད། ད་ག་ལེ་ག་ལེ་ཟླ་བ་གཅིག་ལོ་གཅིག་ལོ་གཉིས། ད་ལོ་གསུམ་པ་བཞི་པ་འགྲོ་གི་རེད། མི་ལ་འགྱུར་བ་དེ་ཆེ་མི་འདུག་མི་ག་འདྲ་ཡོད་པ་དེ་དེ་འདྲ་རང་བསྡད་ཤག་ཁྱོ་ག་དེ་འདྲ། ད་གཞི་ནས་ད་ལྟ་ང་རྣམ་རྒྱལ་མཉམ་དུ་ཕུལ་འདི་ཆགས་ཡ་བྱོས་ཨ། ད་བེད་ཁོ་རང་ང་རྣམ་རྒྱལ་ག་ཅིག་ཆགས་ཚར་ར། ད་སྤུ་གུ་ལ་ཨེ་འདྲ་བྱེད་དགོས་རེད་མི་ཁེར་མཁན་དེ། མི་ཁ་ཤས་ཅིག་ལབ་འདུག་ཁོ་གིས་ཨེ་འདྲ་མང་པོ་བི་ཊྲེ་བྱེད་ན་ཡིན་ད་ག་ལབ་དགོས་རེད། ཕོན་མ་སྐྱེལ་ཨེ་འདྲ་བྱེད་ན་ཡིན་ཁྱོད་སྤུ་གུ་ལ་ཕ་གི་བཏང་ནི་ལ། སྤུ་གུ་མ་བཏང་ན། རྗེས་མ་ཡང་བཏང་མ་སོང་ལ། ཌའི་ལོག་ཡོད། ད་ངས་བསྟན་འཛིན་ཡེ་ཤེས་མིང་ཁོ་གིས་བསྟན་འཛིན་ཡེ་ཤེས་སྤྲད་ཁོ་རང་མ་རེད་ཤག་ཁྱོད་མིང་ག་ཅིག་བྲིས་ཡིན་པས་ལབ་དགོས་རེད་མི་དེ་ཚོ། བསྟན་འཛིན་ཡེ་ཤེས་ངའི་སྤུ་གུ་རེད། In future། གལ་སྲིད་ངས་ད་ལྟ་མོ་མིང་མ་བྲིས་པ་བྱས་ཤིག་ཁོ་ག་རེ་ལབ་ལབ་ར་ངའི་སྤུ་གུ་ཨམ་ཅོག་ནང་ལ་ག་རེ་སྐད་ཆ་བླུག་གི་རེད། ཁྱོད་རང་ཨ་མ་ལྟ་དང་ཁྱོད་རང་གི་མིང་ཅིག་བྲིས་མེད་ལབ་ཀྱི་རེད་བ། འོ་དེ་མ་ལབ་ཡ་ཆེད་དུ་ང་རང་སྤུ་གུ་གི་ཀླད་པ་ནང་ལ་ང་ལ་སྟོབས་ཤུགས་ཡིན་ན་རེད། བསྟན་འཛིན་ཡེ་ཤེས་ཡིན་ན་རེད། བརྩེ་བ་གཅིག་གཅིག་པ་གཅིག་རྐྱང་། དབྱེ་བ་ཁོ་རང་མེད་ད། འདི་མོ་ངེད་ཀྱི་ར། སྤུ་གུ་ལ་ད་ལྟ་བར་དུ་ཁྱོད་སྤོ་སྡུག་ཅག་རེད། ཁྱོད་སྤོ་ཁྱེར་མཁན་རེད། ཁྱོད་སྤོ་གླང་དར་མ་རེད་ལབ་ཁོ་རང་མ་མྱོང་། ག་དུས་ན་ལབ་ཡོད། པ་ཕ་ལ་དགའ་འོར་ད། པ་ཕ་ཁྱོད་རང་པ་ཕ་དངོས་གནས་རེད་ད། སྤྲུལ་ནས་མ་ཐག་མི་ལུས་རིན་པོ་ཆེ་འདི་ག་ཅིག་པ་ཕ་དེ་ག་རང་རེད་ད། རྣམ་རྒྱལ་མིང་ཙམ་པ་ཕ་རེད་ད། ཀྲིག་རེད་ད། རྣམ་རྒྱལ་གྱི་བརྩེ་བ་པ་ཕ་ག་ཅིག་པ། རྗེས་མ་ཁོ་ཚོ་ཆེན་པོ་ཆགས་ཀྱི་ར། སོ་སོ་པ་ཕ་དངོས་གནས་དང་རྫུན་མ་ད་སུ་ཡིན་ན་དབྱེ་བ་བཅད་ཡིན་ར། རྣམ་རྒྱལ་ག་ཚོད་མོ་ག་ཚོད་ཡག་པོ་བྱེད་ན་ཡིན་ར། པ་ཕ་དངོས་གནས་ཕ་གི་རང་བསྡད་ཀྱི་རེད། ཁེར་མཁན་དེ་བསྡད་ཀྱི་རེད། ང་ཡ་ཡུ་ཊ་རའི་བྱེད་ས་ཡིན་ད། སྤུ་གུ་དོན་དག་ལ་ར། ག་རེ་ག་རེ་བྱེད་དགོས་འདུག་ཚང་མ་བྱེད། ངས་ཁོ་ར་དགོང་དག་ལ་ཡིན། མི་ཚེ་སྐྱེལ་དགོས་ལ་ཡིན། ཆང་ས་སྒོ་ནས་རྒྱག་དགོས་ལ་ཡིན། ད་ད་ལྟ་འགྲོ་བྱས་ན། ད་ལྟ་མི་ཚེ་མཉམ་དུ་ད་ག་བ་ག་བ་གཉིད་ལམ་ར། ང་རང་ད་བེད་ཁོ་ར་ང་ད་རྣམ་རྒྱལ་རང་མཉམ་དུ་བསྡད་ཀྱི་སེམས་པ་ནང་ཡོད་ར། ད་ཤི་ཤི་བར་དུ་རྣམ་རྒྱལ་རང་ཁྱོ་ག་ལ་ཨེ་ཅོ་གྲངས་ཀ་མེད་པ་བྱས་ནས་བསྡད་ཀྱི་བསམ་བློ་ཡོད་ར། ད་པ་ཕ་དེ་འདྲ་བོ་དེ་ན་ད་པ་ཕ་དེ་གི་ནང་མི་འདྲ་བོ་བྱས་ན་སྙིང་རྗེ། ང་ལབ་ཀྱི་མེད་ད། ཁོ་ནང་མི་སྡུག་ཅག་ཡོད་རེད་ཅིག་ལབ་ཀྱི་མེད་ད། ཁོ་རང་ཡི་མི་ཡག་གྲས་ཡོད། ནང་མི་ཡག་གྲས་ཡོད། ཚང་མ་ཨན་ཌར་སི་ཊེན་ཌིང་དཔེ་ཡག་པོ་རེད། ཚང་མ་ང་ལ་སཔོར་ཊི་བྱེད་ཀྱི་ཡོད་རེད། བསྟན་འཛིན་ཡེ་ཤེས་ཁྱི་རྒྱུག་ལབ་ཀྱི་ཡོད་རེད། ཁྱོད་རང་ཨ་མ་གཅིག་རེད། སྤུ་གུ་ཨ་མ་ལ་སྤྲད་ཤོག་ལབ་ཀྱི་ཡོད་རེད། ནང་མི་ཚང་མ་ཡིན། ཁོ་གཅིག་པུ་ཉན་གྱི་མེད། ག་ཅི་ལབ་ན། ང་ལ་ཕའིབ་སི་ཊར་མ་རག་ཡ་ཆེད་དུ། ང་ལ་ག་རེ་སྟེར་རེད། ཕོར་སི་ཊར། ལཱསི་ཝན་སི་ཊར་དེ་འགྲིག་མེད་ལབ་ཀྱི་ཡོད་རེད། ཨོ་ཁེ། ངས་ག་ཅིག་ཕའིབ་སི་ཊར་འདི་ཁོ་འོ་དེ་བྱས། དངོས་གནས་བྱས་ན་འདི་བསམ་བློ་ཡག་པོ་བཏང་། འདི་ང་ག་ཅིག་ཕའིབ་སི་ཊར་མ་རེད་ད། ཁྱོད་རང་ག་ཅིག་རེད། ཌའུན་སའིཌ། ཁྱོད་རང་གིས་ད་ལྟ་སྤུ་གུ་ལ་བཏང་གི་མ་རེད་བ། ཕྱིས་སུ་མི་མང་པོ་ཅིག་ཁོ་མོ་རང་རོགས་པ་དེ་ཚོ་སླེབས་རེད་ཕྱི་རྒྱལ་ལ། ཚང་མ་ཕྱི་རྒྱལ་ལ་སྐྱིད་པོ་བཏང་བ་མཐོང་གི་ཡོད་ར། དེ་དུས་ལབ་ཀྱི་རེད། ཨ་ཁ་ངའི་པ་ཕ་ཨི་གོ་མཐོ་དྲགས་ནས་ང་ལ་བཏང་མེད་ད། གཞན་མི་ངའི་མི་ཚེ་དེ་སྐྱིད་པོ་བྱས་ནས་འགྲོ་བསྡད་རེད་ད། ཁྱོད་རྒན་གོག་ཆགས་ནས་ག་རེ་གྷ་རན་ཊི་ཡོད་སྤུ་གུ་དེ་གིས་ཁྱོད་ལ་ལྟ་གི་ཡོད་ཨ། བསམ་བློ་ཡག་པོ་བཏང་ཡས་རེད། སོ་སོ་ཕྲུ་གུ་གི་མི་ཚེ་བཟོ་ཡས་ན། ད་ལྟ་ལོ་གཅིག་མ་ཤི་ལ་མེར་ད་གང་མགྱོགས་མགྱོགས་འདི་བསྟན་འཛིན་ཞིག་ཅིག་བཏང་ཐུབ་ན། འགྲིག་གི་འདུག་ཨ་ནི། ག་རེ་སྐྱོན་རྒྱག་གི་འདུག་ངེད་ཀྱི་ཡང་དུ་དམ་བཅའ་ངས་ཁོ་རང་ལ་འདི་ལབ། ལོ་གཅིག་གཅིག་ནང་ལ་རྒྱ་གར་ལ་བཏང་ཡས་གཅིག་པ་ཕ་ལ་ཕོན་བཏང་བཅུག་ཡས་ཀྱི་བི་ཌི་ཡོ་ཀོལ་ཡིན་ན་རེད། ཀོལ་ཡིན་ན་རེད། ཕྲུ་གུ་དང་པ་ཕ་དཀྱིལ་མ་ལ་ར། འདི་བྱེད་ཀྱི་མེད། བཀག་དམ་བྱེད་ཀྱི་མེད་ལབ་ནས་ངས་ལབ་ཡོད། འདི་ཡང་ཅིག་ལབ་ན་ཡང་མི་དེ་མེད་ལབ་ཁོ་རང་ཉན་གྱི་མེད། ང་གཅིག་པུ་མ་རེད། ད་ལྟ་བར་དུ་ར་ཕ་མ་མང་པོ་ཅིག་ཡོད། ང་འདྲ་བོ་སི་ཅུ་ཨེ་ཤན་མྱངས་བསྡད་རྒྱུ། ཁ་ཤས་ཨ་མ་གླང་དར་མ་འདྲ་བོ་ཐོན་ར། ཁ་ཤས་པ་ཕ་གླང་དར་མ་འདྲ་བོ་ཐོན་ནས་བསྡད་ཡོད། བསམ་བློ་ཡག་པོ་བཏང་། པ་ཕ་ཁ་ཁ་ཆགས། ཨ་མ་ཁ་ཁ་ཆགས། འདི་ཁྱེད་རང་གཉིས་ཀྱི་ཊེན་ཤན་རེད། ང་ཚོ་གཉིས་ཀྱི་ཊེན་ཤན་རེད་བ། འདི་དཀྱིལ་མ་ལ་ཕྲུ་གུ་ག་རེ་བྱས་ནས་བརྡབ་གསིག་རྒྱག་བཅུག་དགོས་རེད། སོ་སོ་ཕྲུ་གུ་རེད། སྐད་ཆ་བཤད་ད་ག་རེ་འདུག་སོ་སོ་ཕྲུ་གུ་མཉམ་དུ་སྐད་ཆ་བཤད་སྙན་པོ་དེ་སྔོན་ཆད་ནས་བསམ་བློ་ཡག་པོ་བཏང་ན་ར། ད་ཀླད་པ་ལྗང་གུ་ཡག་པོ་ཅིག་བསམ་བློ་བཏང་ན། དཔེ་ཅིག་བཤད་ན། ཕྲུ་གུ་གཉིས་ཀྱི་ཕ་མ་ཁ་ཁ་ཆགས་ན། ཕྲུ་གུ་དེ་ལ་ཨ་ཕ་ཕྱོགས་ནས་སྒོར་མོ་100་རག་ན་ཨ་མ་ཕྱོགས་ནས་སྒོར་མོ་100་རག་གི་ར། སྐད་ཆ་བཤད་ན་འཆམ་པོ་བྱེད་ན་བསྡད་བཅུག་ན། ཨ་མ་གཅིག་སྐད་ཆ་བཤད་མ་བཅུག་ཨ་ཕ་དེ་སྒོར་མོ་100་དེ་ན་ཕ་མ་ཡོད་དུ་གོ་དུ་མཉམ་དུ་ཡིན་ན་སྒོར་མོ་100་མ་ཤི་རག་མ་ར། 50 50་རག་ར་ཡ། ཕྲུ་གུ་དེ་ལ་ཁེ་བཟང་མང་ང་འདུག་བསམ་བློ་ཡག་པོ་བཏང་ན། འདི་གཅིག་ཀླད་པ་བེད་སྤྱོད་བཏང་ཐུབ་མེད། དེ་འདྲའི་ཐར་ཌི་ཀ་ལ་སི་མི་ཡོད། ཊོ་ཊལ་ར་ག་རེ་མོ་ག་རེ་ལབ་ན་ར་ཨ་ཕ་དང་ཨ་མ་ལབ་ཡ་ཅིག་ང་འདྲ་བོ་ཅིག་འདུག་ཨ་མ་འདྲ་བོ་དྲན་པ་བརྗེད་ཀྱི་མ་རེད་ད། ངའི་ཕྲུ་གུ་གཉིས་ཆ་དྲན་པ་བརྗེད་ཀྱི་མ་རེད། ང་ལབ་མི་ངའི་ཕྲུ་གུ་གཅིག་པུ་ལབ་ཀྱི་མེད་ད། འཛམ་བུ་གླིང་ལ་ཡོད་ཚད་མེད་ད། ཨ་མ་མ་མ་ལབ་མཁན་ཅིག་འདུག་ལས་སླ་བོ་དྲན་པ་བརྗེད་ཐུབ་མ་རེད། ང་ཚོ་ཁོག་པ་ནང་ལ་འཁྱེར་ནས་ཡོང་ས་སྟོན་སྐྱོར་ད། ཟླ་བ་དགུ་ཁོག་པ་ནང་ལ་སྟེར་ད། དྲན་པ་ཁོ་རང་བརྗེད་ཐུབ་མ་རེད། དྲིན་ལན་འཇལ་ལབ་ཡ་ཅིག་འདུག་ཨ་མ་མ་ག་ཅིག་དྲིན་ལན་འཇལ་ཐུབ་མ་རེད། ལས་སླ་བོ་ཁྱོད་རང་ཚོ། ག་ཅིག་འདུག་སོ་སོ་ཨ་མ་ལ་ཁ་བཏང་པ་ཕ་ལ་ཁ་བཏང་ཅིག་འདི་འདུག་སི་ཅུ་ཨེ་ཤན་ལྟ་ལོ། པ་ཕ་གི་ནོར་འཁྲུལ་ཡོད་རེད། ཨ་མ་གི་ནོར་འཁྲུལ་ཡོད་རེད། ནོར་འཁྲུལ་མེད་ལབ་མེད། ང་ལ་ཡང་ནོར་འཁྲུལ་ཡོད། ཁོ་ལ་ཡང་ནོར་འཁྲུལ་ཡོད་རེད། ད་ང་གཉིས་ཆང་ས་རྒྱག་དུས་ཁོ་ང་གཉིས་ཡོད་གི་ཡོད་གི་ཁོ་གི་ཕྱི་ལ་དགའ་བོ་ཅིག་དྲག་ན་ཡིན་པ་བྱས་སྡུག་ཅག་རེད། ངའི་ཁྱོ་ག་དེ། ཁོ་ཡོད་གི་ཡོད་གི་ང་ཆང་ས་རྒྱག་ནས་ལོ་10་དེ་ནང་ལ་ངེད་ཀྱི་སའིཌ་ལ་དགའ་བོ་དྲག་ན་ང་སྡུག་ཅག་རེད། འཁྲབ་མེད། གཉིས་ཆ་ཡི་འཁྲབ་མེད་རེད། ང་འཁྲབ་ཡོད་ལབ་མེད་ད། ཁོ་གི་ང་ཡི་འཁྲབ་མེད། ཁོ་གི་འཁྲབ་མེད། རྗེས་རྗེས་ལ་ཧ་གོ་སོང་ཨ། ཁོ་ང་ལབ་ཡིར། ཆུང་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 རྩེད་ཤོར་གི་ར། ང་ག་རེ་དར་ཇི་ལིང་ཕྱོགས་ལ་སི་ལི་གུ་རི་ཕྱོགས་ལ་གཅིག་གཅིག་འགྲོ་ཡ་ཡིན། ངེད་ཀྱི་སློབ་གྲྭ་གཅིག་པ་བུ་མོ་གཅིག་ཡོད། འོ་དེ་ཁྱོ་ག་གྲོངས་ས་རེད། འོ་དེ་ཡི་ག་རི་ཡོད་རེད། འོ་དེ་ང་ལ་ག་རི་བཏང་ག་ཤོག་ལབ། ག་དུས་ན་ཁོ་ང་ལ་འོ་དེ་དཔེ་མང་པོ་ལབ་ཡིར། རྗེས་ལ་འོ་དེ་མཉམ་དུ་དགའ་བོ་ཆགས་ད་ཁོ་སའིཌ་ལ། སྐྱེ་དམན་དེ་སྔོན་མ་ཨ་ནི་ཁོ་མཉམ་དུ་ཨེ་འདྲ་སྐད་ཆ་བཤད་བསྡད་ཀྱི་ཡོད་ས་ར། ང་ག་རི་བཏང་མཁན་གཅིག་ཡོད་རེད། ང་འགྲོ་ཡ་ཡིན། ང་མཉམ་རྩེད་ག་དུས་རྒྱག་གི་ར། འོ་དེ་རང་ལབ་ཀྱི་རེད་ཁོ། ང་དེ་ནས་ནང་ད་དཀའ་ངལ་དེ་གཡུག་ནས་འགྲོ་ཡ་ཡིན། སྤུ་གུ་ད་སྐྱེ་དམན་ད་ཚང་མ་གཞིས་ཆགས་ཁོ་རང་ང་གཡུག་ནས་འགྲོ་ཡ། དར་ཇི་ལིང་ཕྱོགས་ལ་གང་ཡིན་ཅིག་ཅིག་ཅིག་འགྲོ་གི་འགྲོ་གི་འགྲོ་གི་ལབ། ལགས་སོ། འོ་དེ་སྐྱེ་དམན་དེ་ཡིན་ས་ར། རྐང་པ་ཀྱོག་ཀྱོག་བྱེད་མཁན་ཅིག་ཡོད་ལབ་ས། ང་དཀའ་ངལ་བྱུང་མ་སོང་། རྐང་པ་ཀྱོག་ཀྱོག་མཉམ་དུ་དགའ་བོ་ཆགས་ན་ཆགས་ག་མི་འདུག་ཆགས་པ་ཙམ་གྱིས་འགྲིག་ས་ར། ཁོ་ལའིཕ་དེ་ཕིཊ་ཆགས་ན། སེཊ་ཆགས་ན། ངའི་བུ་མོ་འདི་ལ་ཕི་རི་ཌམ་འདི་རག་ར། ང་འདྲ་བོ་བྱས་ན་ཕི་རི་ཌམ་མེད་རྒྱུ་ལོ་10་དེ་རེད་བ། འདི་ནང་བཞིན་ངའི་བུ་མོ་འདི་ལ་རག་ར། ཨི་ཝི་ལེ་ཇི་ནང་ལ་ཡོད་རེད་ད། ད་ཧ་ཡང་དང་ཅ་ལག་ཡིན་ནི་ཁ་ཤས་ཅིག་ཡོད་རེད། འོ་འདི་ང་ལ་རང་དབང་གུ་རུབ་ལ་འཁྲིད། ཁ་ཅིག་རང་དབང་ཡོད་མ་ར། སེམས་ཀྱི་སྐད་ཆ་སྟོན་ས་ཅིག་དགོས་ར། འོ་དེ་ལ་བྲིས་ཤར་ང་ཚོས། རང་དབང་། ཨི་ཝི་ལེ་ཇི་གཞན་པ་དེ་ཚོ་ཉང་གོར་ལེགས་མེད་ད་ང་ལོ། ཁོ་རང་ཚོ་དཀའ་ངལ་ཁོ་རང་ཚོ་ནང་ག་ཅིག་དཀའ་ངལ་ར། བཊ་ང་འདྲ་བོ་བྱས་ན་སི་ཅུ་ཨེ་ཤན་ཨེ་འདྲ་འདྲ་བོ་ཅིག་ཆགས་ར། དབང་ཆ་ཁོ་ར་ཡོད་མ་རེད། གཅིག་གཅིག་བྱེད་དགོས་གཉིས་གཉིས་བྱེད་དགོས་ལ་དབང་ཆ་ཁོ་ར་ཡོད་མ་རེད། ད་ཝི་ལོག་དཔེ་རིང་པོ་བྱས་ཡ་རེད་ཤག་དཀོན་མཆོག་ཡ་ཡ་ཚང་མ་དེ་ག་རང་གཞན་ཡ་ར། སྒྲུང་དེ་འདྲ་འདྲ་བོ་ཅིག་རེད། ད་ང་སྟོབས་ཆེ་བཏང་དགོས་ཡ་རྒྱུ་མཚན་དེ་འདི་རེད། ད་སྤུ་གུ་གི་རྗེས་མ་སི་ཅུ་ཨེ་ཤན་ང་པ་ཕ་ཐུག་ཡ་རག་མ་སོང་ལབ་ཡ་ཅོ་ཨེ་འདྲ་མ་ལབ་ཡ་ཆེད་དུ་ར། རྐང་དེ་ད་ཁོ་ཕྱི་རྒྱལ་མ་སླེབས་སྔོན་ལ་མགྱོགས་པོ་མགྱོགས་པོ་པ་ཕ་ཅིག་ཐུག་ཐུབ་ན་རྗེས་མ་ཁོ་རང་18་ཚང་ན་ཁོ་རང་ཁོ་རང་འགྲོ་ཆོག་མ་འགྲོ་ནི་ར། པ་ཕ་གདོང་པ་ད་ཐུག་ག་བཏང་གིར་ངས་དོ་དོ་བཏང་གིར་ད་ངས་བཀག་དམ་མེད། ད་ང་ད་ལྟ་ཡི་སྐབས་ད་བཀག་དམ་བྱེད་ཡ་ཁོ་ར་མེད། མི་ཚེ་ནང་ལ་ཡུ་ཊུབ་ནང་ལ་ཁྱོད་རང་ཚོ་མཐོང་མཐོང་འདི་རེད། པ་ཕ་མཉམ་དུ་འབྲེལ་བ་བཅད་ཅིག་དང་ཕ་མ་མཉམ་དུ་འབྲེལ་བ་བཅད་མཁན་ཅིག་དང་འདི་ལས་སྡིག་པ་ཆེ་ཡོད་མ་རེད་ད། པ་ཕ་དང་ཨ་མ་དཀྱིལ་མ་ལ་ སྤུ་གུ་དང་པ་ཕ་མ་དཀྱིལ་མ་ལ་དཀའ་ངལ་ཅིག་འདུག་ཨ། གླང་དར་མ་ཁྱོད་ཚོ་མི་ཚེ་སྐྱིད་པོ་ཁོ་རང་ཡོང་གི་མ་རེད། ཨོ་ཀེ། ཡ་ཡ། ཚང་མ་ལོ་ལ་དེ་ག་རང་ཡིན། མང་པོ་ངུ་དང་དེ་རིང་ང་ལས་ཀ་ཡོད་ཕྱི་ལོ། ད་གནམ་གྲུ་སླེབས། བའི་བའི།